ཨེ་མ་ཉོན་དང་ཆོས་ཀྱི་རྒྱལ་པོ། མི་ཡི་དབང་བོ། ཁྱོས་ང་ཅིག་ཉོན། ང་རྒྱལ་བོ་ཆོས་ཀྱི་དགའ་བ་ཟེར་གོ་ནོ་འདི། ང་ཨ་མ་གིས་བསྐྱུར་བཏང་ནོའི་དྭ་ཕྲུག་རེད། ང་ཡབ་ཆེན་རྒྱལ་བོའི་ཐུགས་སེམས་སྙིང་རྗེ་གིས་ཅིག་སྐྱོང་དགོ་ནི་རེད། ད་ནས་བཟུང་སྟེ་ང་རྒྱལ་སྲིད་ཀྱི་བྱ་བའི་འགན་ཁུར་འདི་ཁུར་གསུང་གོ་གི། དེ་ཟིག་ཅིག་མ་གསུང་ཡབ་གཅིག་བུ། ངའི་གཞོན་ནུའི་དུས་ཆུང་དུས་གི་ནས་སྲིད་པའི་འབྱོར་བ། འཇིག་རྟེན་གྱི་བདེ་སྐྱིད་འདི། ང་དམྱལ་བའི་མྱེ་གི་ནང་ལྡང་རྒྱུའི་སྡུག་བསྔལ་ཡོད་གི། ངས་སྲིད་ཁང་བསྙེགས་ནས་རབ་ཏུ་བྱུང་ན་འདོད་གི། ང་གྲྭ་བ་ཡེ་བཏང་ན་འདོད་གི་ར། ང་ཁྱོའི་བུ་ཁེར་མོ་རེད། ཚིག་དེ་ངས་ཁྱོད་ཡར་ཞུ་རོགས་མི་ཆོག་གི། དེའི་སྟབས་ཀྱིས་རེ་ཞིག་ང་ཁྱིམ་དུ་གནས་སྡོད་གི་ར། ད་སྐབས་བཤད་ལས་ཡོང་ན་ང་ཧ་ཅང་ན་ཚོད་མི་ཆུང་གི་ར། ཡིན་ན་ར་ཡབ་གོང་མ་གོང་མ་ཐམས་ཅད་ཀྱི་རྒྱལ་སྲིད་སྐྱོང་ཚུལ་གྱི་སྲོལ་བཟང་ངས་མ་རིག་ཟིག། དེ་ཡིན་ན་ཆོས་སྲིད་ཀྱི་ཁྲིམས་ཀྱི་གནད་འགག་ངས་མི་ཤེས་གི། དེ་ཡིན་ན་ང་ལྟ་བུ་རྒྱལ་བོ་མི་ཉན་གི། ཁྱོད་ཡབ་རྒྱལ་བོའི་རྒྱལ་ས་འཛིན་རྒྱུ་གི་ལོ་ཚད། ལོ་གྲངས་25་འབུད་གྲོགས་གོ། ད་ང་ཅི་དགའ་ཅི་འདོད་དུ་ཅིག་འདུག་གི་འཇུག་རྒྱུ་གནང་ང་ཟིག། ཁྱོད་ཡབ་ཆེན་རྒྱལ་བོ་དབེན་པའི་གནས་ཟིག་གི་བཞུགས་རྒྱུ་ཐུགས་ག་ཅིག་མ་ཤར་ཟེར་ཡ་ར་ཞུས་དུས། ཡབ་རྒྱལ་བོ་གི་ཡང་བུ་གིས་བཤད་ནོ་ལྟར་དུ་ཁས་བླངས་བཏང་ཟིག། དེ་ནས་རྒྱལ་བོ་ཆོས་ཀྱི་དགའ་བ་ཡང་ཕོ་བྲང་གི་ནང་གི་བཙུན་མོ་ར་བློན་པོ་དང་བཅས་པས། དེའི་རྒྱུན་མི་ཆད་དུ་དམ་པའི་ཆོས་ཏག་ཏག་གསུངས་པའི་དུས་སྐབས་ཧེ་ལེ། བཙུན་མོ་གསེར་བཟང་མ་གི་ཡང་རྒྱལ་བོ་ཆོས་ཀྱི་དགའ་བ་གི་སྐུ་མདུན་གྱི་དམ་པའི་ཆོས་ཀྱི་བདུད་རྩིའི་བགོ་སྐལ་ཟིག་བླངས་ངེ། དེ་སྒོ་མེ་བསྡད་བཞིན་ནོའི་སྐབས། ནུབ་ཚིགས་ཟིག་ག་བཙུན་མོ་གསེར་བཟང་མ་གི་གཉིད་ལམ་ཟིག་རྨིས་ཟིག། ད་བཙུན་མོ་གསེར་བཟང་མ་ཟེར་རྒྱུ་འདི། ད་ངས་ད་སོ་མའི་བཤད་རྒྱུ་རྒྱལ་བོ་ཆོས་ཀྱི་དགའ་བ་བཙུན་མོ་བླངས་བཞིན་ནོ་དེའི་མྱིང་རེད་གོ། དེ་ཁྱེད་ཆོས་ཤེས་ག། དེ་ཡིན་ན། བཙུན་མོ་གི་གཉིད་ལམ་རྨིས་ནོ་ཆི་ཟིག་རེད་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་ཟིག་ག་མཇལ་ཡེ། མི་དགའ་ལང་ལུང་བསྟན་མང་ང་ཟིག་གསུངས་ཟིག་ར། ཁྱད་པར་དུ་ཆི་ཟིག་ཟེར་གི་ཟེར་ན་དོན་གི་སྙིང་བོ། ནང་ཁ་ཟེར་དུས་རྒྱལ་བོ་ཆོས་ཀྱི་དགའ་བ་གི་སྐུ་མདུན་གི། གསང་བ་སྔགས་ཀྱི་བདུད་རྩི་ལོངས་ཤིག་གསུངས་པའི་ལུང་བསྟན་ཟིག། ཕྱིར་ཉིན་བཙུན་མོ་གསེར་བཟང་མ་གི་ཡ་ར་ཞུས་ནོ་གི་ངོ་གི། བཙུན་མོ་ལ་སོགས་པའི་ནང་འཁོར་ཐམས་ཅད་ལ་རྒྱལ་བོ་ཆོས་ཀྱི་དགའ་བ་གི་གསང་སྔགས་ཀྱི་བདུད་རྩི་གནང་ནི། འདིའི་སྐབས་འདིར་བཙུན་མོ་གསེར་བཟང་མ་གི་གསང་བའི་ཚུལ་གྱིས་རང་གི་ལུས་ངག་ཡིད་གསུམ་ལ་སོགས་པ་མཎྜལ་གྱི་ཚུལ་དུ་རྒྱལ་བོའི་ཡ་ར་འབུལ་ནས། བཙུན་མོ་གསེར་བཟང་མ་གི་རྒྱལ་བོ་ཆོས་ཀྱི་དགའ་བ་ཡ་ར་གཏམ་འདི་ཞུས་ཟིག། ས་སྤྱོད་ལྷ་སྲས་གཞོན་ནུ་མཆོག། ཆོས་ཀྱི་དགའ་བ་རིན་པོ་ཆེ། ཁོ་མོ་ཤིན་ཏུ་བཟང་མོ་འདི། བསམ་པ་དག་པའི་གསེར་དང་འདྲ། དབུས་ཕྱོགས་རྒྱལ་བོའི་མོར་སྐྱེས། སྐྱེ་བ་དམན་པའི་བུད་མེད་ལས། འདོད་ཆགས་ལས་ཀྱིས་ཁྱིམ་ཐབ་ཀྱང་། འོན་ཀྱང་ལྷ་སྲས་ཁྱོད་དང་མཇལ། སྔོན་གྱི་བསོད་ནམས་མཐུ་མི་དམན། ད་ནི་འཁོར་བའི་གནས་འདི་ལས། ཡོངས་སུ་ཐར་བའི་ཐབས་ཀྱི་མཆོག། ཤར་བྱང་ཙམ་གྱིས་འགྲུབ་སླ་བའི། དམ་པའི་ཆོས་ཤིག་བདག་ལ་སྩོལ། འདི་དང་ཕྱི་མ་ཡོངས་སུ་བའི། ལུང་བསྟན་པ་ཡང་སྩོལ་བར་མཛོད། ས་སྤྱོད་ཀྱི་ལྷ་སྲས་གཞོན་ནུ་རིན་པོ་ཆེ། རྒྱལ་བོ་ཆོས་ཀྱི་དགའ་བ་རིན་པོ་ཆེ། མོ་ཤིན་ཏུ་བཟང་མོ་འདི། མོ་སེམས་བསམ་པ་དག་པའི་གསེར་ལྟ་བུ་ཟིག་ཡིན། མོ་དབུས་ཕྱོགས་རྒྱལ་བོའི་བུ་མོ་གི་སྐྱེ་བ་བླངས་བཏང་ཟིག། ངི་ཚེ་རབས་སྔོན་མ་བསོད་ནམས་ཆུང་ནུའི་སྟོབས་ཀྱིས་ང་བུད་མེད་ཨ་ཡེ་ཟིག་གི་ལུས་བླངས་བཏང་ཟིག། འདོད་ཆགས་ཀྱི་ལས་གིས་ཁྱིམ་ཐབ་ཀྱི་འཁོར་བའི་ནང་ང་ཞུགས་བཏང་ཟིག་ར། འོན་ཀྱང་ལྷ་སྲས་ཁྱེད་ཀ་ལྟ་བུ་ཟིག་ག་མཇལ་སོང་ནོ། ངི་སྐྱེ་བ་སྔོན་བསགས་ཀྱི་བསོད་ནམས་ཀྱི་མཐུ་མི་ཆུང་གི། ད་ཕྱིན་ཆད་འཁོར་བ་འདིའི་གནས་ཀྱི་ཡོངས་སུ་ཐར་བའི་ཐབས་བཀོད་པ་གི་མཆོག་ཏུ་གྱུར་བ་ཟིག། ང་ཨ་ཡེ་བཟང་གི་སྡུག་རུས་ར་སྙིང་སྟོབས་ཀྱི་བར་ནས་དམ་པའི་ཆོས་ཟིག་ཅིག་གསུང་དགོས། དེ་མ་ཟད་ད་ཚེ་འདི་དང་ཕྱི་མ་ཐམས་ཅད་པོ་ཡོངས་སུ་གསལ་ནས་ལུང་བསྟན་ཟིག་ར་མོ་ཅིག་གསུང་དགོས་གི་ཟེར་ནས། བཙུན་མོ་གསེར་བཟང་མ་གི་ཡ་ར་ཞུས་དུས་རྒྱལ་བོ་ཆོས་ཀྱི་དགའ་བ་གི་ཕྱིར་ར་འདི་གསུང་གི། དུས་གསུམ་གཏན་གྱི་སྐྱབས་གནས་རིན་པོ་ཆེ། བསླུ་མེད་དཀོན་མཆོག་རིན་ཆེན་རྣམ་གསུམ་ལ། གུས་པས་འདུད་དོ་བྱང་ཆུབ་སྙིང་པོར། ཁྱེད་ཀྱི་ཐུགས་ཀྱི་ལྕགས་ཀྱུས་མ་གཏོང་ཞིག། ཤིན་ཏུ་བཟང་མོ་མིང་དང་དོན་མཚུངས་ཁྱོད། ལྷག་པའི་བསམ་པ་བཙོ་མ་ལྷད་དང་བྲལ། སྔོན་དུས་བསགས་པའི་བསོད་ནམས་མི་དམན་པས། བཞིན་བཟང་མ་ཁྱོད་བདག་ལ་ཚུར་གསོན་དང་། རྒྱལ་བོ་ཆོས་ཀྱི་དགའ་བ་གིས་གསུངས་རྒྱུ། འདས་མ་འོངས་ད་ལྟ་གསུམ་གྱི་གཏན་གྱི་སྐྱབས་མགོན་རིན་པོ་ཆེ། སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་རིན་ཆེན་རྣམ་པ་གསུམ་པོ། སྙིང་ཐག་པ་ནས་གུས་ཡོད་ན། བྱང་ཆུབ་སྙིང་པོའི་བར་དུ་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་གི་ལྕགས་ཀྱུ་ཅིག་མ་གཏོང་གསུང་གོ་གི། ཡ། བཙུན་མོ་གསེར་བཟང་མ། ཤིན་ཏུ་བཟང་མོ། མྱིང་ར་དོན་གཉིས་ཀ་མཚུངས་འདུག་ནོ། ལྷག་བསམ་གྱི་བསམ་པ་ཡག་པོ་གསེར་གྱི་ནང་ལྷད་མི་འདྲེས་ནོ། ཁྱོའི་ཚེ་རབས་སྔོན་མ་བསགས་ནོ་གི་བསོད་ནམས་མི་ཆུང་གི། བཞིན་བཟང་མ་ཁྱོས་ང་གཅིག་ཉོན་དྲ། ཁྱོད་སྐྱེ་བ་དམན་པའི་བུད་མེད་ཀྱི་ལུས་བླངས་བཏང་ན་ར། ཁྱོད་ཤེས་རབ་ཀྱི་རིག་པ་འདི་མོ་ཟིག་རྣོ་གི། སངས་རྒྱས་ཀྱི་བསྟན་པ་ལ་འདི་ལྟ་བུ་ཟིག་གུས་གི། འདི་ལྟ་བུའི་དད་པའི་རྟེན་བཟང་བོ་ལག་རྙེད་དོ་ནི་སྐབས་འདི། དེང་འདིར་ཆོས་ལ་འབད་པ་ཡེད་དགོ་ནི་ར་ཨ་བཞིན་བཟང་མ། རྒྱལ་བོ་ཆོས་ཀྱི་དགའ་བ་ང་ར་འུ་གཉིས་ཀ་མྱི་ཚེ་འདི་གི་ལྷན་ཅིག་ཏུ་འདུས་ནས་ཁྱིམ་གཅིག་གི་གཅིག་འདུག་རྒྱུ་བྱུང་ནོ། སྐྱེ་བ་སྔོན་མའི་དུས་ནས་སྨོན་ལམ་ར་འབྲེལ་བ་གི་གཏིང་ཟབ་ནོའི་སྟོབས་ཀྱིས། ད་ཐེངས་འུ་གཉིས་ཀ་ལྷན་ཅིག་ཏུ་གཅིག་ཐུག་ནི། དེ་ཡིན་ན་ང་རྒྱལ་བོ་ཆོས་ཀྱི་དགའ་བ་གི་བཤེས་གཉེན་གྱི་བླ་མ་དམ་པ་མང་བོའི་སྐུ་མདུན་གྱི་གདམས་ངག་རྒྱ་ཆེན་པོ་མང་དུ་གོ་བཏང་ནོ་འདི་རུ་ཟེར་རྒྱུ་ང་ཅང་མེད་གི། དེ་ཡིན་ན་མཐའ་ཡས་པ་གཏིང་ཟབ་མོ་གི་གདམས་ངག་ཟིག་ངས་ཁྱོད་དེ་རིང་བཤད་གཏོང་རྒྱུ་ཅང་མེད་གི་ར། ད་ཡོད་ན་གཅིག་མེད་ན་གཉིས། དུས་རྒྱུན་དུ་ལེ་ལོ་ཡེ། ཡ་ང་ཡང་ངེ་ལས་འཇིག་རྟེན་གྱི་མི་ལུས་ཁུར་ཟིག་བླངས་ནོ་འདི་སྟོང་ཟད་དུ་མ་གཏོང་བ་དགེ་བ་ལ་འབུངས། འཇིག་རྟེན་གྱི་བྱ་བ་འདི་ཞེན་ཁ་ལོག་དགོ་ནི། འཇིག་རྟེན་གྱི་བྱ་བ་འདི་ཨམ་ནག་ཡེད་དགོ་ནི། འདི་དོན་གཉེར་ཡེད་དགོ་ནི་ཟེར་བརྩམས་ནི་ཟིག་མ་གཏོགས། འཇིག་རྟེན་གྱི་བྱ་བ་ཞེན་པ་ལོག་དགོ་ནི་ཟེར་རྩོམ་ནི་ཟིག་ད་ཧ་ཅང་དཀོན་ནི། ཕན་ཐོགས་ནི་ཚིག་ཟིག་བཤད་ནི་ཟིག་འཇིག་རྟེན་འདི་ན་ཧ་ཅང་དཀོན་ནི། དམ་པའི་ཆོས་ཕྱོགས་ག་སྦྱོར་ནི་ཟིག་དེ་ལས་ཀྱང་དཀའ་ཡིན་ནི། གྲོགས་པོ་ཟིག་གིས་རང་སེམས་ཆོས་སྐུལ་གོ་ནོ་འདི་ད་ཤིན་ཏུ་གཞུང་བཟང་ནོ་ར་དྲིན་ཆེན་ཡིན་ནོ་ཧ་གོ་དགོ་ནི། སྤྱིར་བཤད་ལས་ཡོང་ན་སྐྱབས་གནས་དཀོན་མཆོག་གསུམ་མ་སྐྱབས་སུ་སོང་ན། ད་སྐྱབས་འགྲོ་ཟེར་གོ་ནོ་འདི་ཆོས་ཐམས་ཅད་ཀྱི་ནང་གི་གཙོ་བོ་རེད། དེ་ཡིན་ན་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་རྒྱུ་ཡིན་ན། སངས་རྒྱས་ཀྱི་སྐྱབས་སུ་འགྲོ་རྒྱུ་ཡིན་ན་འཇིག་རྟེན་པའི་ལྷ་ནམ་ཡང་སྐྱབས་བཙལ་ཆོག་ནི་མ་རེད། མང་ཚོགས་ཐམས་ཅད་ཀྱིས་ར་ཉན་རྒྱུ་ཟིག་ག་འདི་ན་རྒྱལ་བོ་ཆོས་ཀྱི་དགའ་བ་གིས་གསུང་གོ་ནོ་འདི། ངོ་མས་ཉམས་སུ་ཅིག་ལེན་མ་ཐུབ་ན་མི་ཤི་ས་ན་ཨ་ཅོ་སྐྱབས་འགྲོ་འགའ་གོ་ནི། བླ་མ་ལ་སྐྱབས་སུ་མཆིའོ་ཟེར་རྒྱུ་ཡིན་ན། འཇིག་རྟེན་པའི་ལྷ་གཞི་བདག་ད་དེང་སང་རི་འབུར་འབུར་རེ་རེ་གི་མགོ་ན་ལབ་ཙེ་རེ་རེ་ཡོད་ནོ། འཇིག་རྟེན་སྐྱོང་གོ་ནོ། འདི་ཅན་པོ་འདི་ཆི་ཟེར་མི་ཁོམ་པའི་གནས་ན་ཡོད་ནོ་གི་ལྷ་རེད། ལྷ་མ་ཡིན། ལྷ་མ་ཡིན་པ་མི་མ་ཡིན་པ་འདྲེ་མ་ཡིན་པ་ད་འདི་མོ་ཟིག་འདི་སྐྱབས་སུ་སོང་ན། གལ་ཏེ་གསང་སྲིད་བྲེ་ཧི་ནི་ཚ་མ་རེ་ར། ད་འཇིག་རྟེན་འདི་གི་གཅིག་གིས་གཅིག་ག་དོན་བཅུག་གོ་ནོ་ལྟ་བུ་ཡེད་རྒྱུ་མ་གཏོགས། དཀོན་མཆོག་གི་སྐྱབས་སུ་འགྲོ་རྒྱུའི་ལད་མོ་ཡེ་ནས། ཤི་ཡ་ཧ་ལས་ཕྱག་འཚལ་ཡེ། སྐྱིད་སྡུག་ཆི་ཟིག་ཡོང་ན་ཁྱོད་ཅིག་མཁྱེན་ཟེར་སྐྱབས་སུ་སོང་དུས་ད་སོ། ད་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་གཞི་བདག་ག་སྐྱབས་སུ་སོང་ན་འགའ་སོང་ནི་ཡིན་གསུངས་ཡིན་འདི་ན་བཤད་གོ་ནོ་འདིར། འོ་ན་ཆོས་ལ་སྐྱབས་སུ་མཆིའོ་ཟེར་རྒྱུ་ཡིན་ན། རྒྱལ་བའི་གསུང་རབ་དང་མི་མཐུན་པ་ཐམས་ཅད་པོ་སྤོང་དགོ། སྡིག་པའི་ཕྱོགས་འཛེམ་དགོ། ལས་རྒྱུ་འབྲས་བརྩི་སྲུང་ཡེད་དགོ། འཕགས་པའི་དགེ་འདུན་ལ་སྐྱབས་སུ་འགྲོ་རྒྱུ་ཡིན་ན། མུ་སྟེགས་བྱེད་མཁན་དང་ལོག་ལྟ་ཅན་ཐམས་ཅད་ལ་ནམ་ཡང་མི་འགྲོ་རྒྱུ། སྐྱབས་གནས་དཀོན་མཆོག་གསུམ་མ། སྙིང་ཐག་པ་ནས་སྐྱབས་འགྲོ་ཡེད་ཤེས་ན། གཉིད་ཀྱི་རིག་ཚུལ་དགྲ་ཡ་གི་ལོག་སོང་ན་ཉམ་མི་ང་རྒྱུ། ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་འཇིགས་སྐྲག་ལས་སྐྱོབ་རྒྱུའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་མ་ཡོད་ནི་རེད་མ་གཏོགས་གཞན་ན་ཡོད་ནི་མ་རེད། དེའི་སྟབས་ཀྱིས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རིག་གིས། འགྲོ་བ་སེམས་ཅན་ཐམས་ཅད་པོ་ཨ་མ་མ་ཡིན་ནས། སེམས་ཅན་གཅིག་ཏུ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་སྤྱན་གྱིས་བསྐལ་པ་སྟོང་བ་གཟིགས་ན་ལག་མི་རྙེད་གི་གསུངས་ནི། དེས་ན་འགྲོ་བ་ཐམས་ཅད་པོ་ཨ་མ་ཡིན་ནོ་སངས་རྒྱས་བཅོམ་ལྡན་འདས་ཁོང་རིག་གིས་གསུངས་ནི། འདི་རང་གི་རིག་པ་གི་ཨ་མ་ཡིན་ནོ་མངོན་སུམ་གྲུབ་བཞིན་དུ། སེམས་ཅན་གྱི་དོན་དུ་དགེ་བའི་རྩ་བ་སྣ་གཅིག་ལས་མི་ཐུབ་ནོ་དེ་ད་ངོ་མས་བཤད་ན་ཁྲེལ་མེད། ཁྱོད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འཇིག་རྟེན་འདི་གི་ལུས་གཟུགས་ལང་ལོང་བོ་དག་གཟུགས་སུ་གྲུབ་ནས་དེ་རིང་ངི་ཆོ་སྟོན་རྒྱུ་ཡོད་རྒྱུ་ན། སྟོང་གསུམ་སྟོང་གི་འཇིག་རྟེན་གྱི་ཁམས་ཆེན་པོ་འདི་ཁྱོད་ཁུ་རི་མོའི་ལུས་བླངས་ནོའི་སྣོད་ཀ་ཡེད་རྒྱུ་ན་ཆུང་འདུག་དེའི་རང་ཚུལ་དེ་ད་ཁྱོད་ཨ་མ་ཟིག་གི་དྲིན་གྱིས་སྐྱོང་ཡོང་ནི་རེད་མོ། ད་དེའི་དྲིན་ལན་དུ་ཕྱིར་ར་ཆི་ཟིག་ཡེ་གསོད་དགོས། ད་གཡོག་ཡེ་ལས་གསོད་ཐབས་མེད་གི་མོ། དམ་པའི་ཆོས་སྒྲུབ་བླ་ན་མེད་པའི་བྱང་ཆུབ་ཀྱི་ཆོས་སྒྲུབ་པས། འགྲོ་བ་སེམས་ཅན་ཐམས་ཅད་ལ། ད་སྨོན་ལམ་ར་བསྔོ་བ་གི་སྒོ་གི་ད་ཧ་ར། སེམས་བསྐྱེད་རྒྱ་ཆེན་པོ་ཟིག་ཡེད་རྒྱུ་འདི་ད། ད་ངོ་མས་བཤད་ན་སྐྱབས་འགྲོ་གི་གཙོ་བོ་རེད། ཕ་རོལ་ཕྱིན་དྲུག་ལམ་ལ་ལེགས་སློབ་པའི། སངས་རྒྱས་ས་ལ་བགྲོད་པའི་གཞིར་ངེས་བྱ། སྤྱིར་བཤད་ལས་ཡོང་ན། མྱི་ཐམས་ཅད་ལ་བཤད་གོ་ནི་རེད། ནང་སྒོས་སུ། རྒྱལ་བོ་ཆོས་ཀྱི་དགའ་བ་གིས་བཙུན་མོ་གསེར་བཟང་མ་བཤད་རྒྱུ་ཆི་ཟེར། ལུས་ཀྱི་སྒོ་ནས་ཁེངས་སྐྱུང་ཆེ་བ་དང་། རང་གིས་རང་ག་ཅིག་ཡིན་བསམ་མེད། རང་གིས་རང་གི་སྣང་བ་མཐོན་པོ་བཟུང་བས། ཁེངས་དྲེགས་ཡེ་ལས། ཁ་ནང་གི་ཚིག་ཆེ་ཆེ་ཟིག་བཤད་ལས། གཞན་ཐམས་ཅད་པོ་ཁྱད་དུ་བསད་ལས་སོང་ན། དེའི་སྟེང་ང་དཀོན་མཆོག་གསུམ་མ་དད་པ་དང་མི་ལྡན་ན་དེ་ཆོས་ར་མི་མཐུན་ནོ་ཁྱོས་ཤེས་གི་མོ། ད་ངག་གི་སྒོ་ནས་ངག་འཁྱལ་ར་རྫུན་ཚིག་ད་ངག་འཁྱལ་ཟེར་གོ་ནོ་ལས་ར་དོན་མེད་གི་སྐད་ཆ་རེད། ནང་ན་འབྲས་བུ་ཐུ་རྒྱུ་མེད་ནོ་གི་སྐད་ཆ། ཁྱོས་ང་བཤད་ངས་ཁྱོད་བཤད་ཉིན། སྐྱ་མོ་དེ་སྐྱེ་གི་ཨན་ཐག་ཆད་གྲོགས་པོ་བཤད་བཏང་ན་དེ་འཕྲོ་ཕྱི་རོ་འདང་ཟིག་རྒྱབ་དུས་ནང་ན་དོན་ལྡན་གི་ཚིག་གཅིག་ཐུ་རྒྱུ་མེད་གི། དེ་ཐུ་རྒྱུ་མེད་ན་མེད་དྲ། ངག་འཁྱལ་དེ་བཤད་གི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 ་ནང་ང་རྫུན་ཧྲེ་གི་ཧྲེ་གི་བཤད། དེ་འཕྲོ་མྱི་གཞན་པ་གི་སྐྱོན་ནང་ང་ཧྲེ་གི་ཧྲེ་གི་བཤད། དེ་མྱི་གཞན་པ་གི་སྣ་ནང་ང་ཅིག་གོ་དུས་ཕ་རོལ་བ་གི་སེམས་ཁ་དཀྲུག་བྱེད་གི་ཚིག་གི་ལོག་དེ་ཡི་དུས་དབྱེན་དང་ཕྲ་མ་ཁ་རྫུན་ཐམས་ཅད་པོ། ད་རྫུན་ར་ཚིག་རྩུབ་འདིའི་ནང་གི་ཡོང་ནི་རེད། འདི་ཆོས་བཞག་པ་མི་མཐུན་ནོ་དེ་ཤེས་དགོས་གི་མོ། དེའི་ཕན་ཆད་ཀྱི་ཡིད་ཀྱི་འགྱུ་བ་ཉོན་མོངས་ཀྱི་ཕྲ་རགས། འོ་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་མདའ་རྩེ་མདུང་རྩེ་བཞིན་དུ་ཕྱི་ཚོ་བསྐོར་རེ། དེའི་རེ་རེ་གི་གཉེན་པོ་མི་བསྟེན་ན་དེའི་དབང་དུ་བཏང་ངེ། ད་དེ་རིང་འདོད་པ་གི་ཡར་ར་མངགས་ན་ཞེ་སྡང་གི་ཧར་ར་མངགས་ན་ཕྲག་དོག་གི་ཚུར་ར་མངགས་ན། མྱི་ཚེ་གང་བོ་དེ་ཉོན་མོངས་ཀྱི་གཡོག་ཡེ་ལས། དེའི་དབང་དུ་བཏང་བཏང་ན་དེ་ཆོས་དང་མི་མཐུན་ནོ་དེ་ཤེས་གི་མོ། འདོད་ཆགས་ཀྱི་གཉེན་པོ་འཁོར་བའི་སྐྱོན་སྒོམ་རྒྱུ། འདི་ར་ང་དགོ་གི་གན་ན་ང་དགོ་གི། འདི་ཡོད་ན་ང་མི་ཟེར་གི་གན་ཡོད་ན་ང་མི་འདང་གི། དེ་བསམ་དུས་འཁོར་བ་གི་སྐྱོན་སྒོམ་དགོ། འཁོར་བའི་སྐྱོན་ཆི་ཟིག་རེད། འཇིག་རྟེན་འདི་ས་སྟེང་ང་ཆགས་གི་ནས་བཟུང་སྟེ་འདོད་པ་མེད་སོང་ནི་མ་རེད། འདོད་པ་མེད་ནི་གཅིག་ར་མེད་གི་ར་ར། འདོད་པ་གི་ཟོག་ཟོག་ནོ་དེ་དེང་རབས་འུ་ཆོ་མྱིག་གིས་རིག་རྒྱུ་མེད་ནི་ལྟར་དུ། རྒྱལ་པོ་ཆེན་པོའི་བང་མཛོད་ལས་ནས་ཚང་མ་ར། རྒྱལ་རབས་མང་བོའི་རིང་ང་གསོག་ཡོང་ནོ་ད་སྐབས་འདི་རུ་ཟེར་སྟོན་རྒྱུ་ཆེ་ཟིག་མེད་ནོ། སྔོན་གྱི་དཔོན་པོ། སྔོན་གྱི་ཕྱུག་པོ་ཐམས་ཅད་པོའི་ཤུགས་ཁ་གི་ཅང་བདག་མེད་འཇག་མ་གི་བཟུང་འདུག་ནོ་གནས་ཚུལ། སྔོན་ན་ཡོད་ནོ་ད་མེད་འགྱོ་ནོ། རྒྱུ་ནོར་ལོངས་སྤྱོད་ཟེར་གོ་ནོ་འདི་རྩྭ་མགོའི་ཟིལ་བ་ལྟར་དུ། སྐད་ཅིག་ཀྱང་མི་རྟག་པ་ཡིན་ནོ་འདི་འདང་ཟིག་བརྒྱབ་ན་འདི་འཁོར་བ་གི་སྐྱོན་རེད། གཏི་མུག་གི་གཉེན་པོ་དེ་རྟེན་འབྲེལ་ཟབ་མོ་ཟིག་སྒོམ་རྒྱུ། ད་དེ་རིང་ང་ཉལ་བཏང་བ་ནངས་ཁ་ར་གཉིད་བཏང་བ། དོ་ཚིགས་དགེ་རྩ་གི་བྱ་བ་ཟིག་སྒྲུབ་པ་བསམ་ད་ར་མ་ད་ད་གཞུག་གི་དེའི་ཧར་གི་བསམ་མེད་གཏི་མུག་གི་དབང་གིས་ཕྱི་བཤོལ་ར་ཕྱི་བཤོལ་ལས་ནས། ད་རང་གིས་རང་ག་ལྷག་གོ་ནོ། ཞེ་སྡང་གི་གཉེན་པོ་བྱམས་སེམས་སྒོམ་རྒྱུ། དགོ་མི་དགོ་གཉིས་ཀྱི་ལ་ཀ་ངར་ཟིག་ར་ཞེ་སྡང་ཟིག་གི་དེ་ལས་ཡོང་གོ་དུས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ར་འགྲོ་བ་སེམས་ཅན་ཐམས་ཅད་པོ་ཨ་མ་མ་གྱུར་བའི་སེམས་ཅན་མེད་ཟེར་ནི་རེད། དེ་ཡིན་ན་མྱི་ཟིག་གི་ལ་ཁ་སྡང་ཟིག་ཟིག་བསྐུར་ན་ར་ད་ཨ་མ་ཟིག་གི་ལ་ཁ་སྡང་ཟིག་བསྐུར་ནི་རེད། ཁམས་གསུམ་སེམས་ཅན་ཐམས་ཅད་པོ་རང་གི་མ་རེད། ད་ཞེ་སྡང་གི་དབང་དུ་བཏང་ན་ཕན་ཐོགས་མེད་གི་བསམ་མི་བྱམས་པ་སྒོམ་རྒྱུ། རྣམ་གཡེང་ར་སེར་སྣ་གི་གཉའ་གནོན་ན་མི་རྟག་པ་ར་སྐྱོ་ཤས་སྒོམ་རྒྱུ། ཉིན་དང་མཚན་དུས་དྲུག་ཏུ་རང་གི་ལུས་ངག་ཡིད་གསུམ་པོ་བདག་ཡེད་རྒྱུ། དྲན་ཤེས་བརྟན་པོ་འདི་ད་ནམ་ཡིན་ཀྱང་འཐོར་གི་མི་འཇུག་རྒྱུ། རང་གི་སྐྱག་ཚིག་ག་བླ་མ་ཡི་དམ་དུ་དབྱེར་མེད་དུ་སྒོམ་རྒྱུ། རང་གི་རྒྱུད་བྱིན་གྱིས་བརླབ་རྒྱུའི་ཐབས་འབད་པ་བྱེད་རྒྱུ། དུས་རྒྱུན་དུ་རང་ཉིད་འཕགས་མ་རྗེ་བཙུན་སྒྲོལ་མ་བསྐྱེད་ནས་ཁ་ནང་གི་ད་རེས་སྡེ་སྣོད་ཆུ་བོ་བཞིན་བཞུར་དུ་ཡེད་རྒྱུ། སྣང་གྲགས་ཐམས་ཅད་པོ་ལྷར་སྔགས་དག་ཏུ་ལྟ་རྒྱུ། ད་ཚིག་ཡག་པ་ཟིག་བཤད་གོ་གི་ཟེར་ན་དགའ་གྲོགས་སེ་འགྱོ་རྒྱུ། ཁྱོད་ཅིག་གིས་བཙོག་པ་ཟིག་བཤད་གོ་གི་ཟེར་ན་སྡུག་སློང་བས་འགྱོ་རྒྱུ། རྣམ་འགྱུར་དུ་དྭངས་རྫས་གི་རྒྱ་མ་བཞིན་དུ། ནང་ཙི་ཙི་གོ་ཟིག་འཇོག་མི་ཉན་མཐོ་ཡོང་ཟེར། ནང་གི་ཙི་ཙི་གོ་ཟིག་ལེན་མི་ཉན་དམའ་ཡོང་ཟེར། འདི་མོ་མི་ཡེད་རྒྱུ། སྤྱོད་ལམ་ཐམས་ཅད་པོ་ཞི་ཞིང་དུལ་བ་ཟིག་ཡེད་རྒྱུ། དྲན་ཤེས་བརྟན་པོ་ཟིག་ཡེད་རྒྱུ་འདི་ད། ད་ང་རྒྱལ་བའི་ཆོས་ཀྱི་དགའ་བ་གི་གནད་བསྡུས་གི་གདམས་པ་ཡིན། དམ་པའི་ཆོས་ཟིག་སྒྲུབ་རྒྱུ་ཟེར་ན་བར་ཆད་ཤིན་ཏུ་མང་ནི་རེད། དུས་རྟག་ཏུ་བདུད་ཀྱིས་བསླུ་ནི་རེད། དེ་ད་ལེགས་པོར་དུ་གཟབ་དགོས་ནི་རེད། མི་དགེ་བ་བཅུ་བོ་སྤང་བྱ་ཡེད་དགོས་ནི་རེད། དགེ་བ་བཅུ་བོ་སློབ་དགོས་ནི་རེད། དེ་ཤེས་ར་ད་ལགས་སོ་བཞིན་བཟང་མ། ང་རྒྱལ་བའི་ཆོས་ཀྱི་དགའ་བ་རང་ག་རྩེ་རྒྱུ་དགོད་རྒྱུ་དགའ་གི། རྣམ་གཡེང་ཡེད་རྒྱུ་དགའ་གི། བཙུན་མོ་གསེར་བཟང་མ་ལ་སོགས་ཀྱིས་འདི་ན་ཡོད་ནོའི་བློན་ཚོགས་ར་བཙུན་མོ་ཐམས་ཅད་པོ་ཁྱེད་ཆོས་དེ་ཡེད་རྒྱུ་མ་རེད་ཟེར་སྐུལ་བ་ཡེད་རྒྱུ་དེ། ངི་དེ་ཨེ་བབ་ཟིག་མ་རེད་ར་ར། ང་ཨ་མ་ཐུགས་རྗེ་ཅན་དེས་གསུངས་ནོའི་གསུང་རབ་དེ་ད་ངོ་མས་བཤད་ན་ལྷད་ཙིག་མི་འདྲེ། དེའི་སྟབས་ཀྱིས་ངི་ཁྱེད་ཆོ་བསམ་པ་བཟང་བོ་དགོས་གི་དེ་རིང་ཁ་བརྡ་ཟིག་ཡིན་ནི་རེད། དེ་སྐྱོན་ཅང་མེད་རྒྱུ་རེད། ང་རྒྱལ་བའི་ཆོས་ཀྱི་དགའ་བ་ར་ཁྱོད་བཙུན་མོ་གསེར་བཟང་མ་ཨ་ནི་ག་ད་མྱི་ཚེ་འདི་གི་ཡུན་རིང་བོ་ཟིག་ག་འགྲོ་ཡི་འདུག་རྒྱུ་དེ་དཀའ་གི་ར། མ་འོངས་མངོན་རྫོགས་སངས་རྒྱས་མ་ཐོབ་གི་བར་དུ་ཨ་ནི་ག་ཕྱིར་ར་ཐུག་རྒྱུ་རེད། ཐུག་ནས་མི་ཚེ་གཅིག་གི་གཅིག་གོ་ངོ་ཤེས་རྒྱུ་རེད་གསུངས་ཟིག་སླར་ཡང་བཙུན་མོ་གསེར་བཟང་མ་གི་ཡ་ར་ཤེས་ནོ་གི་ངོ་གི་ལུང་བསྟན་ཅ་རེ་ར་གསུངས་ཟིག་ར། དོན་བཤད་ན་ད་འོང་གཞུག་ཐུ་ར་ལུང་བསྟན་བཤད་རྒྱུ་མང་གི། དེ་དག་ཐམས་ཅད་པོ་དོན་གཅིག་ག་བབ་དོ་ནོ་སྟོབས་གི་ཚིག་ཚོགས་ཆེ་གི་བསམ་མས་མཚམས་འདི་གི་དཔེ་ཆ་ར་མ་བྲིས་ཟིག་དེ་ལྟར་ཕན་ཚུན་རྣམ་པ་གཉིས་ཀྱི་གསང་ལུང་གི་ཁ་བརྡ་ཆོས་དང་མཐུན་པའི་གཏམ་མང་བཤད་ནོ་རྫ་གི། བཙུན་མོ་གསེར་བཟང་མ་གི་ཐུགས་ག་བློ་རྒྱག་ག་སྐྱོ་རྒྱུ་སྡུག་རྒྱུ་གྲོགས་པོ་ཟིག་འཁྲུངས་ཡིན། ཡང་གསེར་བཟང་མ་གི་རྒྱལ་བུ་ཁྱེད་ཀྱིས་དགའ་བ་ཡ་ར་འདི་བྱས་ནི། རྒྱལ་བུ་བུ་མོ་གསེར་བཟང་མ་ཞེ་བདག་བསོད་ནམས་དམན་ཞིང་སྔོན་གྱི་སྦྱང་བ་ཆུང་། ཉོན་མོངས་ཤས་ཆེ་བློ་གྲོས་དམན་པ་བདག་ལྷ་སྲས་ཁྱོད་ཀྱི་གསུང་གི་བདུད་རྩི་ཐོབ། ཁྱད་པར་གསང་བ་ཡང་གསང་གདམས་པ་བསྟན། ཐབས་ཤེས་ཆ་ཚང་ལམ་ཟབ་མང་དུ་གསུངས། རྒྱལ་བུ་བུ་མོ་གསེར་བཟང་མ་ཟེར་རྒྱུ་ང་གཅིག་ན་བསོད་ནམས་ཆུང་གི། གཉིས་ན་ཚེ་རབས་སྔོན་མ་ཐམས་ཅད་ལ་སྦྱང་བ་ཆུང་གི། ཉོན་མོངས་དུག་གསུམ་ཤས་ཆེ་གི། ཤེས་རྒྱ་ཆུང་གི། ཡིན་རུང་ར་ལྷ་སྲས་དམ་པ་ཁྱེད་ཀྱི་གསུང་གི་བདུད་རྩི་ཐོབ་ནི། ཁྱད་པར་དུ་ཁྱེད་གསུང་ནོ། ཁྱེད་ཀྱི་ནང་གི་གསང་བ་དེའི་གསང་བ་ཡང་གསང་བ་གདམས་པ་བསྟན་ནོ། ཐབས་ཤེས་ཆ་ཚང་ལམ་ཟབ་མང་དུ་གསུངས་ནོ། འདས་མ་འོངས་ད་ལྟ་གསུམ་གྱི་ལུང་བསྟན་གྱི་ཡིད་ཆེས་ཀྱི་ཞིག་ནོ་ཁྱེད་ཀ་བཀའ་དྲིན་ཆེ་ད་ལགས། འོན་ཀྱང་། རྒྱལ་བུ་ཆོས་ཀྱི་དགའ་བ་ཁྱེད་ཀྱི་སྐྱེ་བ་ད་ཐེངས་ཀྱི་གདུལ་བྱ་ར་འགྲོ་དོན་དུ་རི་དྭགས་ར་བྱ་ཚོགས་ཀྱི་ནང་ན་ཡོད་གསུངས་ནོ་འདི་མོ་གཏན་ནས་ངོ་མས་བཤད་ན་ཡིད་ཙིག་མི་བདེ། གལ་ཏེ་ཁྱེད་ཀ་དེ་མོ་ལྟ་བུ་ཟིག་གི་ལོག་སོང་ན། ད་མོ་འཇིག་རྟེན་འདི་གི་གསོན་པོ་ཡི་བསྡད་ན་སྡུག་བསྔལ་སྐྱེ་སྐྱེ་གི་གཞི། རབ་མཆོག་ཏུ་གྱུར་བ་ཡིན་ན་རྒྱལ་བུ་ཆོས་ཀྱི་དགའ་བ་ཁྱོད་རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོ་མཛད་ལས་ཅིག་བཞུགས་དགོ། ད་འབྲིང་ཙམ་པོ་ཡིན་ན། སྐྱབས་མགོན་ཁྱོད་གང་ཕེབས་ན་མོ་རྫ་ཐ་རག་ཅིག་འཆི་དགོ། ད་མཐའ་མ་ཡིན་ན། མོ་ཤུ་ཁ་ཟིག་གི་སྤྱིར་བཏང་དུས་ད་རང་གི་ལུས་སྲོག་ཡ་གི་ཞིག་གཏོང་རྒྱུ་མ་གཏོགས་མོའི་ཐབས་གཞན་པ་ཟིག་བཙལ་ཤེས་ནི་མ་རེད། མོ་བརྩེ་བ་ཆེན་པོའི་སྙིང་ཟིག་རྗེ་ཇོ་རྒྱལ་སྲས་འགྲོ་བའི་སྐྱབས་མགོན་ཟེར་ནས། བཙུན་མོ་གསེར་བཟང་མ་གི་མི་དགའ་ཡ་ར་བཅུ་ཡིན་ནས་གསོལ་བ་བཏབ། དེ་དུས་རྒྱལ་བུ་ཆོས་ཀྱི་དགའ་བ་གི་བཙུན་མོ་གསེར་བཟང་མ་ཕྱིར་ར་འདི་གསུང་གི། གང་ཞིག་སྐྱབས་སུ་བསྟེན་པ་ཙམ་ཉིད་ཀྱིས། འདོད་དོན་ཀུན་འགྲུབ་མི་འདོད་དགྲ་སེལ་བ། བསླུ་མེད་རིན་ཆེན་དཀོན་མཆོག་རྣམ་པ་གསུམ། ནམ་ཡང་འབྲལ་མེད་སྤྱི་བོར་བརྟན་པར་བཞུགས། ལེགས་པར་གསོན་དང་བློ་ལྡན་གསེར་བཟང་མ། ཁྱོད་དམན་པའི་བུད་མེད་ལུས་སུ་གྱུར་ན་ཡང་། རིགས་རུས་ཆོ་འབྲང་རྨད་བྱུང་རྒྱལ་བོའི་རིགས། རྒྱལ་བའི་བསྟན་ལ་མོས་ཤིང་དམ་ཆོས་བརྩོན། གང་ཟིག་སྐྱབས་སུ་བསྟེན་པ་ཙམ་གྱིས་འདོད་པའི་དོན་ཐམས་ཅད་པོ་འགྲུབ་འགྱོ་ནོ། མི་འདོད་པའི་དགྲ་ཡོངས་སུ་སེལ་གཏོང་ནོ། བསླུ་མེད་རིན་ཆེན་དཀོན་མཆོག་རྣམ་པ་གསུམ་པོ་རེད། ནམ་ཡང་འབྲལ་བ་མེད་པར་སྤྱི་བོ་ནས་བརྟན་པར་གྱིས་ཤིག། ཡ། ལེགས་པར་ཉོན་དང་བློ་ལྡན་གསེར་བཟང་མ། ཁྱོད་སྐྱེ་བ་དམན་པའི་བུད་མེད་ཀྱི་ལུས་བླངས་བཏང་ན་ར། ཁྱོད་རིགས་རུས་པ་ར་ཁྱོད་གདུང་རྒྱུད། ཁྱོད་རྨད་དུ་བྱུང་བའི་རྒྱལ་པོ་གི་རྒྱལ་རྒྱུད་རེད། ཁྱོད་སངས་རྒྱས་ཀྱི་བསྟན་པ་ལ་དད་ཅིང་དམ་པའི་ཆོས་ལ་བརྩོན་དགོ་ནོ་འདི། ངོ་མས་བཤད་ན་ཁྱོད་བསོད་ནམས་མི་ཆུང་ནོ་ཤེས་གི་ཞིག། ང་རྒྱལ་བུ་ཆོས་ཀྱི་དགའ་བ་འདི། སངས་རྒྱས་ཀྱི་བསྟན་པ་ལ་བཀུར་རྒྱུ། རྒྱ་གར་ཝཱ་ར་ཎ་སིའི་འགྲོ་བ་སེམས་ཅན་སྐྱོང་རྒྱུའི་ཕྱིར་དུ། ང་མྱི་ཡི་ལས་སྐྱེས་འདུག་གི་མོ། ང་མྱི་ཡི་ལས་བསྡད་ན་ངོ་མས་དགའ་གི་ར་ར། ང་ཨ་མ་ཐུགས་རྗེ་ཅན་མ་དེས། དུས་གསུམ་གསལ་བར་དུ་གཟིགས་པའི་ལུང་བསྟན་འདྲ། ཁྱད་པར་དུ་ཨ་མ་ཞིང་ང་ཕེབས་ཁ་ཏག་ཏག་གི་གསུང་གི་མཐའ་མའོ། རྒྱལ་བུ་ཁྱོད་ལུས་འདི་མྱུར་དུ་དོར་དགོ་ནི་རེད། ཁྱོད་ལུས་འདི་མྱུར་དུ་བསྐྱུར་དགོ་ནི་རེད། ང་ཡང་ནས་ཡང་དུ་གསུང་གི། དེ་ཡིན་ན་ང་རང་གི་ས་བོ་ཟིག་རིག་བཏང་ནི་མ་རེད་ར། ང་བཤེས་གཉེན་བླ་མ་ཨ་མ་གི་གསུང་དེ་ཡིད་ཆེས་ཐོབ་བས། ད་ངས་ཁྱོད་གཏམ་དེ་མོ་ཟིག་བཤད་ནི་ཡིན། ང་རྒྱལ་བུ་ཆོས་ཀྱི་དགའ་བ་གང་གི་གནས་དགོ་ནི་ན་གང་གི་འདུག་དགོ་ནི་ན་རང་དབང་མེད་གི་མོ། ང་གང་ང་འགྱོ་ན་ཁྱོད་རྫ་ཐ་ར་འཆི་རྒྱུ་གི་ཐབས་ཤེས་ང་ཡོད་རྒྱུ་ཨེ་རེད། རྙེད་པར་དཀའ་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་འདུག་ནུས་སྐབས་འདི། གལ་ཏེ་ཨ་མྱེས་ག་ཁ་བྲལ་རྒྱུ་དེ་མོ་ཟིག་གི་ལོག་སོང་ནས་ཚ་མ་ར། རང་རང་གི་ལུས་སྲོག་དོར་གི་ཞིག་བཏང་ནོ་དེ་ད་ངོ་མས་བཤད་ན་བྱ་བ་ཟིག་ཡིན་ནི་མ་རེད། དེ་བལྟས་ན། རྒྱལ་བའི་རྗེས་སུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་དམ་པའི་གསུང་གི་བདུད་རྩི་འདི་ལེགས་པར་དུ་འཐུང་དགོ་ནི་རེད་གསུངས་ཟིག། དེ་ལྟར་འཕོ་བ་གྲོང་འཇུག་གི་རྐྱེན་གྱིས་རྒྱལ་བུ་ཆོས་ཀྱི་དགའ་བ་ཁོང་རང་བྱ་གི་ལུས་རྟེན་གྱི་ལོག་རྒྱུ་དེ་སྔུན་ནས་ཤེས་འདུག་གི་ར། ཤེས་བཞིན་དུ་མི་ཤེས་ནི་ནང་ཧ་ར་མགོ་བརྒྱབ་འདུག། དེ་ཆི་ཟིག་ག་མགོ་བརྒྱབ་ནི་རེད་ཟེར་ན། ཚེ་རབས་སྔོན་མའི་ལས་དབང་ཟིག་གོ་ནོ་མགོ་ཐག་བབས་བཏང་དུས། དེ་བཅོས་སུ་མེད་ནོ་དེ་འོར་ལས་མེད་ནོ་གི་བརྡ་བསྟན་ནི་རེད། ཚེ་རབས་སྔོན་མའི་ལས་དབང་གི་རྣམ་སྨིན་དེ་དུས་ཚོད་འདི་མགོ་ཐོག་ག་སྨིན་ནོའི་སྐབས་སུ་ཐོན་བཏང་དུས། རྒྱལ་བོ་ཆོས་ཀྱི་དགའ་བ་ལྟ་བུ་ཟིག་ཡོད་ན་གཉིད་ཡོད་ཡོད་ལ་དོང་ནང་ང་ལྡང་ནོ་ལྟར་དུ། བྱ་གི་མི་ལོག་རྒྱུའི་ཐབས་བཀོད་པ་ཡོད་ནོ་ཤེས་བཞིན་དུ། དེ་མི་ཤེས་པ་ལྟ་བུ་ཡིན་ནོ་དེ་ཆི་ཟིག་རེད། སེམས་ཅན་ཐམས་ཅད་ལ་བརྡ་བསྟན་ནི་རེད། ལས་དབང་ཟེར་གོ་ནོ་འདི་མཐུ་བཙན་ནོ། ལས་དབང་གི་མགོ་ཐོག་ག་སྡུག་བསྔལ་དེ་སྨིན་རྒྱུའི་ཉི་མ་ཐོན་བཏང་ན། སངས་རྒྱས་བཅོམ་ལྡན་འདས་ཕེབས་བཏང་རུང་ལྡོག་རྒྱུ་མེད་ཟེར་ནོ་གི་བརྡ་བསྟན་ནི་རེད། རྒྱལ་བོ་ཆོས་ཀྱི་དགའ་བ་གཞོན་ནུ་ཡིན་ནོ་གི་དུས་སྐབས་ར། འཕོ་བ་གྲོང་འཇུག་སྦྱང་བ་ཡིན་ནོ་ར། ཡུམ་འཕགས་མ་མ་ཏི་མ་ཧཱ་ནི་ཞི་བར་གཤེགས་སོང་ནོ་གི་སྐབས་དེ་གསུམ་པའོ། འདིའི་རྫ་གི། ད་རྒྱལ་བོ་ཆོས་ཀྱི་དགའ་བ་གི། རྒྱལ་བོ་ཡབ་སྲས་བློན་པོ་བཙུན་མོ་ཐམས་ཅད་ལ། རྩེད་མོ་གི་དགའ་སྟོན་འདྲ། དུས་རྒྱུན་དུ་ཆོས་གི་གླེང་མོ་ཡིན་ནི། ནུབ་མོ་རྒྱལ་བོ་ར་བཙུན་མོ་གསེར་བཟང་མ་གཉིས་ཀ་ཁང་བ་གཞན་ཟིག་གི་ནང་གི་བཞུགས་གི། གསང་བ་སྔགས་ཀྱི་ཟབ་མོའི་ཆོས་གསུང་བའི་བཞུགས་དོ་ནོ། སྐྱེ་བ་སྔོན་གི་ལས་དབང་གི། ད་ལྟ་ཞིག་ངི་བཤད་རྒྱུ། བཙུན་མོ་གསེར་བཟང་མ་དེ་ལེན་དུས་རྒྱལ་ཕྲན་གཞན་གི་བུ་མོ་བཞི་ར་བཙུན་མོ་གསེར་བཟང་མ་ར་ལྔ་བླངས་བཞོ་ད་མོ། ད་བཙུན་མོ་བཞི་བོ་དེའི་ནང་ན་བཙུན་མོ་ཟིག་ག་སོ་ར་སོར་ཏི་ཟེར་རྒྱུ་ཟིག་དེའི་ཁོག་ག་ཁར་ནི། བཙུན་མོ་གསེར་བཟང་མ་ར་ངི་ཆོ་རྒྱལ་བོ་ཆོས་ཀྱི་དགའ་བ་གི་བཙུན་མོ་ཡིན་ནོ་འདྲ་གི་སྙམ་གི་ར། རྒྱལ་བོ་ཆོས་ཀྱི་དགའ་བ་གི་བཙུན་མོ་གསེར་བཟང་མ་ར་ལྷན་ཅིག་ཏུ་གནས་ནས། ངེད་ཅག་བཙུན་མོ་བཞི་བོ་འདི་མྱིག་གི་ཟུར་ཙམ་ཟིག་མི་ལྟ་ནོ་འདི་ངོ་མས་བཤད་ན། ད་སེམས་མི་འཐད་ས་ཟིག་རེད་བསམ་མས། ཕྲག་དོག་གི་སུག་ངའི་སྙིང་ལ་ཟིན་ནས། ད་སྟོང་དཔོན་ཡམ་ཤེས་གི་བུ། རྒྱལ་བོ་ཆོས་ཀྱི་དགའ་བ་གི་བློན་པོ་ལང་ཀ་ཨ་ན་དེ་ལུས་འབྲེལ་བར་བྱས་ནས། ལུས་སེམས་ཤིན་ཏུ་མཐུན་ནོ་ལྟར་གི་བཙུན་མོ་སོ་ར་སོར་ཏི་ནི་གི་བཤད་ཟིག་ངི་ཆོ་ཕྱོགས་ཕྱོགས་གི་རྒྱལ་བོའི་བུ་མོ། རྒྱལ་བོ་ཆོས་ཀྱི་དགའ་བ་གི་བཙུན་མོ་བླངས་ནོ་འདྲ་གི་ར། རྒྱལ་བོ་ཁོང་རིག་གི་བཙུན་མོ་གསེར་བཟང་མ་མ་གཏོགས། ངི་ཆོ་བཙུན་མོ་ཟིག་གི་བྱ་བ་མི་འཇོག་ནོ་འདི། ཤིན་ཏུ་མ་རུང་བ་ཟིག་ང་ངོ་མས་བཤད་ན་ཡིད་ཙིག་མི་བདེ་གི། བློན་པོ་ཁྱོད་ཐབས་ཟིག་ཨེ་ཡོད་གི་ཟེར་ཟིག་རྒྱལ་བོ་དེ་ཁྱོའི་ཡེ་བཏང་བཙུན་མོ་དེ་ངའི་ཡེ་གཏོང་རྒྱུ་དེ་མོ་ཟིག་ཨུ་གཉིས་གི་བསམ་ཐོག་ག་ཅིག་ཡོང་རྒྱུ་ན་ཟེར་དུས། ལང་ཀ་ཨ་ན་གི་ཟེར་ནས། རྒྱལ་བོ་གིས་ཁྱེད་ཅག་རྣམས་ལ་བརྩེ་བར་མ་མཛད་ཀྱང་། ང་ཐབས་བཀོད་པ་ཟིག་རྩ་བ་ནས་ཡོད་ནི་མ་རེད། རྒྱལ་བོ་བྱང་ཆུབ་སེམས་དཔའ་ངོ་མཚར་ཅན་འདི་འདྲ་བ་ལ་ངས་གནོད་པ་ཡེ་མི་ཐུབ། ཁྱོད་བཙུན་མོ་གསེར་བཟང་མ་འདྲ་ཟིག་ཡིན་ན་ཐང་ར་ང་ནི་རྒྱལ་བོ་ཆོས་ཀྱི་དགའ་བ་ལྟ་བུ་ཟིག་བསྐལ་པ་བརྒྱ་གི་བར་དུ་ཡོང་ནི་མ་རེད། དེ་བལྟས་ན། ང་ཕ་ར་ཕ་གི་རིང་གི་ནས་བློན་པོ་ཡེ་ལས་ཡོང་ནི་ཡིན། ང་བུ་གི་རིང་ང་ཡང་བློན་པོ་ཡེ་བསྡད་ན་དགའ་ཟེར་ནས་ཉན་ཁ་མ་ཉན་ཟིག་དེ་དུས་བཙུན་མོ་སོ་ར་སོར་ཏི་གིས་ལང་ཀ་ཨ་ན་ཁྱོས་དེ་མ་ཟེར་དྲ། ཨུ་གཉིས་ཀྱིས་རྒྱལ་བོ་གི་ལྐོག་གི་མི་ཤེས་ནས་ལས་བྱ་བ་སྒྲུབ་ན་ཆོག་གི་མོ། སྔོན་གྱི་ལོ་རྒྱུས་ར་རྒྱལ་རབས་མང་བོའི་ནང་ན་བློན་པོ་གིས་རྒྱལ་ས་བཟུང་སྟངས་ནས་གནས་ཚུལ་ཤིན་ཏུ་མང་བོ་བཤད་རྒྱུ་ཡོད་ནི། ཁྱོད་རྒྱལ་བོ་ཆོས་ཀྱི་དགའ་བ་མི་ཆོག་གི་ཟེར་རང་གི་སེམས་དམན་ས་བཟུང་བས་ཁྱོད་ཆི་ཟིག་མི་ཆོག་གི། ཁྱོད་བཤད་ན་ནི་མཁས་ག་ཁྱོད་གཟུགས་ནི་ཡག་ག་ཁྱོད་བློ་རྒྱ་ནི་ཆེ་ག་ཁྱོད་རྒྱལ་བོ་མི་ཡོང་ནི་རྒྱུ་མཚན་ཆི་ཟིག་ཡོད་གི། ཁྱོད་རྒྱལ་བོ་ག་བརླག་རྒྱུ་གི་ཐབས་དེ་ཁྱོད་ཡོད་ལ་ཡོད་གི་ར་ཁྱོད་ཐབས་དེ་སྒྲུབ་ར་དགོས་གི་ཟེར། ལང་ཀ་ཨ་ན་གི་ཟེར་ནས། རྒྱལ་བོ་ཆོས་ཀྱི་དགའ་བ་འདི་ངོ་མཁྱེན་ངེས་པར་དུ་ཡོད། འོ་མཁྱེན་པ་ཡོད་ནི། ཁྱོས་ང་ཆི་མོ་བསྟོད་པ་ཟིག་ཡིན་ན་ར། ང་རྒྱལ་བོ་ཆོས་ཀྱི་དགའ་བ་ལ་འགྲན་ཟླ་མེད། ངི་ཐུབ་རྒྱུ་གི་ཐབས་ར་མེད། དེ་མ་ཟེར་དྲ། ཨུ་གཉིས་གི་དེ་མོ་བསམ་ངན་ཟིག་འཆང་གོ་ནོ་རྒྱ་གར་ཝཱ་ར་ཎ་སི་འདི་ཤེས་གི་ཞིག་ར། ཨུ་གཉིས་གི་སྲོག་ལངས་མི་གཏོང་ནས། ང་རྒྱལ་བོ་ཆོས་ཀྱི་དགའ་བ་ཁོང་རིག་གི་འདི་མོ་ཟིག་ཐུགས་རྩིས་ཆེ་གི། ངའི་ཁ་ཤས་ར་འཁོར་རེ་བསམ་ངན་ཟིག་བྱས་ན་ང་ཁྲེལ་མེད་དྲི་མོ། ལས་དབང་གི་རྣམ་སྨིན་གི་འབྲས་བུ་ངན་པ་བསམ་གྱིས་མི་ཁྱབ་པ་ང་རང་གི་མྱོང་གོ་གི་མོ། ངས་དེ་མི་ཡེ་ཟེར་ཟིག་དེ་དུས་བཙུན་མོ་སོ་ར་སོར་ཏི་གིས། ཁྱོས་དེ་རིང་མོས་བཤད་ནོའི་ཚིག་འདི་མི་ཉན་ན། ང་ཁྱོའི་མྱིག་གི་རིག་སོ་འདི་གིས་རང་སྲོག་ལངས་གཏོང་རྒྱུ་མ་གཏོགས་བྱ་ཐབས་གཞན་པ་མེད་ཟེར་ནས་འབྱར་རེ་ངུས། དེ་ཡང་ཚེ་རབས་སྔོན་མའི་ལས་དབང་ར། གནས་སྐབས་ཀྱི་བུད་མེད་དེའི་ཁ་ནང་གི་ཚིག་དེ་ཕྱིར་ར་ངོ་ལྡོག་མ་ཐུབ་བ། ལང་ཀ་ཨ་ན་གི་ཟེར་ནས། ཡ། ད་ཁྱོད་དེ་མོ་ཟིག་ག་ཐུག་འདུག་ན། ངས་ཐབས་གོམ་པ་གཞན་ཟིག་གིས་རྒྱལ་བོ་ཆོས་ཀྱི་དགའ་བ་ཐུབ་ཚོད་མེད་གི་ར་ར། འཕོ་བ་གྲོང་འཇུག་གི་ཐབས་བཀོད་པ་གིས་བསླུ་ཐབས་ཟིག་ཨེ་འགྲིག་གི་ལྟ་ཟེར་ནས་ཁས་བླངས་བཏང་ཟིག་ཐོག་མར་ཨུ་གཉིས་ཀྱིས་རྒྱལ་བོ་ཆོས་ཀྱི་དགའ་བ་འདི་ངོ་མཁྱེན་ཡོད་མེད། མཁྱེན་པ་ཡོད་མེད་ཀྱི་རྟགས་གཏོང་བ་ཟེར་ནས། རྒྱལ་བོ་ཁོང་རིག་ཕོ་བྲང་གི་ཕྱི་རོལ་དུ་སྐྱོ་སངས་ང་ཕེབས་སོང་ནོ་ཤུལ་ཁ་གི། ད་རིན་པོ་ཆེ་གི་ཁྲི་ཐོག་ན་གསེར་གི་བུམ་པ་ཟིག་ག་བཀོད་པ་མཛེས་པ་ཟིག་ཡོད་ནོའི་ནང་ང་ད་མི་གཙང་བ་ཟིག་བཞག་བཏང་ངས་བསྐྱུར་བཏང་ཟིག་ཕྱིར་ར་ཡོང་དུས་རྒྱལ་བོས་ཉམས་བླངས་ངས། རྒྱལ་བོ་རིན་པོ་ཆེ་བུམ་པ་འདིའི་ནང་ན་ཆི་ཟིག་ཡོད་ནི་རེད། ཟེར་དུས་རྒྱལ་བོ་གིས། བློན་པོ། བུམ་པ་དེའི་ནང་ན་རིན་པོ་ཆེ་རྣམ་པ་སྣ་ཚོགས་ཟིག་ཡོད་ད་གསུངས་ཟིག་ དེ་དུས་བློན་པོ་ལང་ཀ་ཨ་ན་གི་ཡ་རྒྱལ་བོས་ཀྱང་ཤེས་རྒྱུ་མི་ཤེས་གི་བསམ་བཏང་། ཉིན་ཚིག་ཟིག་ག་ཡང་ད་སོ་མའི་བཤད་གོ་ནོ་བཙུན་མོ་ངན་པ་བོ་སོ་ར་སོར་ཏི་དུ་ནད་ཆེན་པོ་ཟིག་གི་བཟུང་དོ་ནོ་ལྟར་དུ་ཡིན་ནས། ལང་ཀ་ཨ་ན་གི་རྒྱལ་བོས་བཙུན་མོ་འདི་ན་ནས། ད་ཅི་ཐུ་ཅེར་སྡུག་རེ་ར་རྐྱེན་ཆི་ཟིག་མ་འགྲིག་ནི་ཡིན་ན་ཟེར་དུས། རྒྱལ་བོ་གི་བཙུན་མོ་སྡེབ་སྦྱོར་གི་གནོད་པ་ཟིག་ཡིན་རྒྱུ། དགེ་འདུན་ན་བསྙེན་བཀུར་བྱས་སྡེབ་སྦྱོར་ལ་གཏོར་མ་བཏང་ར་ཕན་ཐོགས་ཡོད་གི་ཟེར་དུས། ལང་ཀ་ཨ་ན་གི་སེམས་གི་ཐེ་ཚོམ་དུ་ལྷག་པ་ཇེ་ཆེ་བུ་སོང་ཟིག་ཉིན་ཚིག་ཡང་གདོལ་བ་གི་རིགས་ཟིག་ག་ད་གདོལ་བ་ཟེར་དུས་དེ་མོ་རིགས་ངན་ཤན་པ་ནི་འདྲ་མགར་ར་ནི་འདྲ། དེ་མོ་ཟིག་ག་གཟན་ཤུབས་གོན་བཏང་ངས། ཨ་ཁུ་གི་གོན་རྒྱུ་གོན་བཏང་ངས། ཆར་རྒྱུས་མེད་ནོ་ལྟར་དུ་འགྱོ་གི་ཞིག་གི། ཧར་ཁ་ན་འགྱོ་གོ་ནོ་ག་སུ་རེད་གོ་ཟེར་དུས། རྒྱལ་བོ་གི་བྲམ་ཟེ་ཟིག་རེད་ཟེར་ཟིག་ད་ལྷག་པ་ཅང་མི་ཤེས་གི་བསམ་མས། དེ་ནས་བློན་པོ་ལང་ཀ་ཨ་ན་བཙུན་མོ་སོ་ར་སོར་ཏི་གི་རྩིབ་བ་སོང་བས། ད་ནི་རྒྱལ་བོས་ཁྱེད་ཀྱི་དགའ་བ་གི་ཅང་མི་ཤེས་ཁ་ཟེར། ཁྱོད་སེམས་བདེ་མོ་བྱོས་ར། ངས་འཕོ་བ་གྲོང་འཇུག་གི་ཐབས་བཀོད་པ་འཐེན་ནས་རྒྱལ་བོ་འདི་མྱུར་དུ་བསླུ་ཐབས་ཡེད་བཏང་ན་བ་གི་ཟེར། བཙུན་མོ་ཡང་ཤིན་ཏུ་དགའ་ཡི། ལང་ཀ་ཨ་ན་གཡུ་སྟག་ཕུན་སུམ་ཚོགས་པ་སྦྱར་ཡོད་དང་། རིན་པོ་ཆེ་མང་བོ་བྱིན་ནས་སེམས་ཤིན་ཏུ་མཐུན་ནོ་ལྟར་གི་གཏམ་བཤད་ལས། ཁྱོས་རྒྱལ་བོ་ཡབ་ཡུམ་འདི་བསླུས་བཏང་ངས། ཁྱོའི་ལག་རྒྱལ་སྲིད་འདི་བུད་ཡོང་རྒྱུ་ན་མོའི་བསམ་པ་འགྲུབ་སོང་ནི་ཡིན་ཟེར་ཟིག་འདིའི་སྐབས་འདི་ཆུ་སྲིན་རྒྱལ་མཚན་གྱི་སྡེར་གཏོགས་པ་རྣམས་ཀྱིས། ད་གང་ལྟར་ན། འགྲོ་དོན་ལ་བར་དུ་གཅོད་པའི་བདུད་ཀྱི་རིགས་ཐམས་ཅད་པོ་ལང་ཀ་ཨ་ན་རྒྱབ་སྐྱོར་ཡས་ནས་ལྟག་ཀ་ན་སྤྲིན་ཐིབས་ཐིབས་བས་འདུག་སྐྱབས་གནས་དཀོན་མཆོག་གསུམ་གི་ཡང་། རྒྱལ་བོ་ཁྱེད་ཀྱི་དགའ་བ་གི་གདུལ་བྱ་གི་འགྲོ་དོན་གི་འགན་ཁུར་དུ་རི་དྭགས་ར་བྱ་ཚོགས་གི་ནང་ན་ཡོད་ནོ་ཐུགས་གཏད་ལས་ལང་ཀ་ཨ་ན་གི་བསམ་ཐོག་བཞག་གི་སྐྱུར་ཞོག་དེ་ནས་ལང་ཀ་ཨ་ན་གི་རྒྱལ་བོ་ཁྱེད་ཀྱི་དགའ་བ་གི་མི་ཤེས་ནས་ཕྱོགས་ཐམས་ཅད་དུ་སོང་བས། རྒྱལ་བོའི་ཕོ་བྲང་གི་བྱང་ཕྱོགས་ཚ་ན། ད་སྐྱེད་མོས་ཚལ། ད་ནས་སང་ར་མེ་ཏོག་མང་ས་གི་ནགས་ཚལ། དེ་མོ་ཡ་མཚན་ཡོད་ནོ་རིགས། དེའི་ཧན་ཆེན་ན་དང་བོ་ཆུ་ཆེན་པོ་མ་ཧཱ་ཛ་ན་ཟེར་གྱི་ཆུ་ཆེན་ཟིག་ཡོད་གི། དེའི་ཧ་རི་ན་ཕུན་སུམ་ཚོགས་པའི་ནགས་ཚལ་ཡོད་ནོ་རིགས། ཁ་ཕྱིར་ར་འཁོར་ཡོང་རྒྱལ་བོ་ཁྱེད་ཀྱི་དགའ་བ་ཞུས་ཟིག་ལྷ་སྲས། ཐུགས་སྐྱོ་སངས་ཀྱི་ཆེད་དུ་སྐྱེད་ཚལ་དང་ནགས་ཚལ་བཟང་བོ་རྣམས་སུ་ཕྱོགས་པར་དགོངས་སམ། ད་སྐྱོ་སངས་ཡེ་གི་སྐྱེད་མོས་ཚལ་དྲ་ནགས་ཚལ་བཟང་བོ་ཡོད་ན་ཁྱེད་ཀ་ཕེབས་ན་ཨེ་འདོད་གི་ཟེར་དུས། རྒྱལ་བོ་ཁྱེད་ཀྱི་དགའ་བ་གི་ལང་ཀ་ཨ་ན་ཕུན་སུམ་ཚོགས་པའི་གནས་ཡ་མཚན་ཡོད་ན་སོང་ན་ཆོག་གི་ཟེར་ཟིག་ལང་ཀ་ཨ་ན་ཕུན་སུམ་ཚོགས་པའི་གནས་ཡ་མཚན་ཡོད་ན་ཨ་ནི་ག་སོང་ན་ཆོག་གི་ཟེར་ཟིག་དེ་དུས་ལང་ཀ་ཨ་ན་གི་རང་རེའི་ཕོ་བྲང་གི་བྱང་ཕྱོགས་ཚ་ན། སྔོན་ཆད་སོང་མ་མྱོང་ས་གི་སྐྱེད་མོས་ཚལ་ཡ་མཚན་ཡོད་གི། ཟེར་དུས་རྒྱལ་བོ་ཁྱེད་ཀྱི་དགའ་བའི་འོ་ན་སང་ཉིན་ནངས་དུས་འགྱོ། བཞོན་པ་དང་གོས་རྒྱན་ཆུ་གྲ་འགྲིག་བྱོས་ཟེར་ཟིག་དེ་དུས་བློན་པོ་གི་ལྷས་ཟེར། བཙུན་མོའི་འཁོར་དང་བཅས་ནས་གཤེགས་སམ་གཞོན་ནུའི་འཁོར་དང་བཅས་ནས་གཤེགས། བཙུན་མོ་གི་འཁོར་ཚོགས་ཆི་ལས་འགྱོ་རྒྱུ། གཞོན་ནུ་ཆ་བོའི་འཁོར་ཚོགས་ཆི་ལས་འགྱོ་རྒྱུ་ཟེར་དུས། རྒྱལ་བོ་ཁྱེད་ཀྱི་དགའ་བ་གི་གཞོན་ནུ་མང་བོའི་འཁོར་དང་བཅས་ཏེ་འགྲོ་གསུང་གི། དེ་ནས་ལང་ཀ་ཨ་ན་གི་རྟ་རྒོད་གྲ་སྒྲིག་ཐམས་ཅད་པོ་འགྲིག་བས། སྐྱེད་མོས་ཚལ་ལ་རྩེད་མོ་རྩེ་གི་ལམ་མ་བུད་ལས་འགྱོ་གོ་དུས། རྒྱལ་བོ་ར་བཙུན་མོ་ཐམས་ཅད་ཀྱི་ཅིག་བཀག་ཟིག་ར་ཁ་མ་ཉན་ན། ཆོས་བློན་བློ་གྲོས་རབ་བཟང་གི་བུ། རྒྱལ་ཕྲན་གི་བུ་གཞོན་ནུ་གཏུམ་སྤྱོད་ཟེར་རྒྱུ། གཙོ་བོའི་བུ་ལེགས་བཟང་ཟེར་རྒྱུ། མཐོང་ན་དགའ་བ་ཟེར་རྒྱུ། ད་དེ་མོ་བློན་པོ་མང་ང་གི་ཞ་ཡི། གཞོན་ནུ་མང་ང་ཟིག་གི་སྐོར་རེ། ད་སྐྱེད་མོས་ཚལ་ལ་རྩེད་མོ་རྩེ་གི་ཕེབས་སོང་ནི། བློན་པོ་ལང་ཀ་ཨ་ན་གི་རྒྱལ་བོ་ཁྱེད་ཀྱི་དགའ་བ་བསླུ་སེམས་ཡོད་ནོའི་སྟོབས་ཀྱིས། བྱ་ཁུ་བྱུག་གི་རོ་གསར་བ། ལུས་སྟེང་ན་རྨ་ཡེ་མེད་ནི་དེ་མོ་ཟིག་གི་གཉིས་བཙལ་ཡེ། རང་གི་ལྷ་ལ་འདོད་དོན་འགྲུབ་རྒྱུ་གསོལ་བ་བཏབ་བས། རྒྱལ་བོ་ཁྱེད་ཀྱི་དགའ་བ་ར་ལྷན་ཅིག་ཏུ་ཕེབས་སའི་ལམ་ཁ་དེ་ན་ཁ་རོག་ག་སྐོང་བཞག་ཡོད་གི། དེ་ནས་རྒྱལ་བོ་ཁོང་རུས་ནགས་ཁྲོད་དུ་རྩེད་མོ་རྩེ་གི་ཕེབས་གོ་ནོའི་ལམ་ཁ་ནས། རྒྱལ་བོ་ཁྱེད་ཀྱི་དགའ་བ་གི་ཐུགས་ཀ་སྐྱོ་སེམས་དཔག་མེད་ཟིག་སྐྱེས་ནས། སྐྱབས་གནས་དཀོན་མཆོག་གསུམ་མ་གདུང་བའི་འབོད་པ་འདི་ཁོང་རུས་ཀྱིས་གསུངས་ནི། སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ། དབྱེར་མེད་སྐྱབས་ཀྱི་དམ་པ་བླ་མ་ལྷར། རྩེ་གཅིག་གདུང་ཤུགས་དྲག་པོས་གུས་ཕྱག་འཚལ། ནམ་ཡང་བརྩེ་བའི་ལྕགས་ཀྱུས་མ་གཏོང་ཞིག་བདག་ཉིད་རྒྱལ་བོ་ཁྱེད་ཀྱི་དགའ་བ་འདི། བསོད་ནམས་བསགས་པའི་དལ་འབྱོར་མི་ལུས་ཐོབ། མངོན་མཐོའི་རིགས་སྐྱེས་རྒྱལ་བའི་བསྟན་དང་མཇལ། བླ་མེད་དཀོན་མཆོག་གསུམ་གྱི་ཐུགས་རྗེས་བསྐྱངས། ཡང་གཅིག་བསོད་ནམས་ལེགས་པར་མ་བསགས་ཏེ། ལན་གཅིག་ཐོབ་པའི་དལ་འབྱོར་སྟོང་ཟད་དང་། སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ་པོ། གཡེལ་བ་མེད་པ་སྐྱབས་ཀྱི་དམ་པ་དྲིན་ཆེན་རྩ་བའི་བླ་མ། རྩེ་གཅིག་གདུང་ཤུགས་དྲག་པོས་གསོལ་བ་བཏབ་ན། ནམ་ཡིན་ན་ཐུགས་བརྩེ་བའི་ལྕགས་ཀྱུ་ཅིག་མ་གཏོང་། ང་རྒྱལ་བུ་ཆོས་ཀྱི་དགའ་བ་ཟེར་རྒྱུ་འདི། བསོད་ནམས་ཟིག་བསགས་ཡི་དལ་འབྱོར་གྱི་མི་ལུས་ཟིག་ལག་ཐོབ་ནི། མངོན་མཐོའི་རིགས་སུ་སྐྱེས་སངས་རྒྱས་ཀྱི་བསྟན་པ་ར་མཇལ་ནི། བསླུ་མེད་དཀོན་མཆོག་གསུམ་གྱི་ཐུགས་རྗེ་གིས་བསྐྱངས་ནི། ཡང་གཅིག་བསོད་ནམས་ལེགས་པར་དུ་གསོག་མ་ཐུབ་ནོའི་སྟོབས་ཀྱིས། ལན་གཅིག་ལག་ཡོང་ནོའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཁེར་རོ་སྟོང་ཟད་དུ་ཚར་སོང་ནི། རང་ནམ་ཡང་ར་ལེ་ལོ་གི་དབང་དུ་དོན་མེད་དུ་གཏོང་བ་ཚར་རེ། རང་རང་ཤེས་རྒྱ་ཆུང་སོང་ནི། ཡང་དག་པའི་བཤེས་གཉེན་གྱི་བླ་མ་དམ་པ་ཟིག་ང་མཇལ་མ་ཐུབ་ད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་གཞན་དོན་གྱི་བྱ་བ་བཟང་བོ་ཟིག་ངས་སྒྲུབ་མ་ཐུབ། སྐྱེ་བོ་མ་རུངས་པ་རྒྱལ་བོའི་ལུས་སུ་སྐྱེས་ནས། ཆི་ཟིག་བྱ། ཆི་ཟིག་ཡིན། བསླུ་མེད་དཀོན་མཆོག་ཐུགས་རྗེ་ཅན། འདི་ནས་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ། ཡང་དག་པར་རྫོགས་པའི་སངས་རྒྱས་ར་དམ་པའི་ཆོས། འཕགས་པའི་དགེ་འདུན་ལས་ལྷག་པའི་ད་སྐྱབས་གཞན་པ་ཟིག་ང་བཙལ་རྒྱུ་ཡོད་ནི་མ་རེད། ནམ་ཡང་བརྩེ་བའི་ཐུགས་རྗེ་གི་ལྕགས་ཀྱུ་ཅིག་མ་གཏོང་རིན་ཆེན་གསུམ་གསུངས་ནས། ཐུགས་ལ་སྐྱོ་ཤས་དཔག་མེད་ཟིག་འཁྲུངས་ཡར་ར་ཕེབས་དུས། ནམ་མཁའ་གི་གཟུགས་རིག་རྒྱུ་མེད་ནི་སྒྲ་ཟིག་གྲགས་ད། མྱུར་དུ་ལུས་ཀྱི་འགྲོ་དོན་མི་ལ་མེད། རྒྱལ་སྲས་སེམས་བསྐྱེད་མ་ཆུང་བློ་སྟོབས་བསྐྱེད། ཡང་དག་བླ་མའི་རྗེས་འཛིན་འགྲོ་དོན་འབྱུང་། ཝཱ་ར་ཎ་སིའི་འགྲོ་རྣམས་སྙིང་རེ་རྗེ། ནམ་མཁའ་གི་སྒྲ་དེ་མོ་ཟིག་གྲགས་ནི། སྒྲ་གི་ནང་ན་བཤད་གོ་ནོ་ཆི་ཟིག་རེད། མྱུར་དུ་ཁྱོའི་ལུས་འདི་བརྗེ་དང་ཁྱོའི་འགྲོ་དོན་དུ་མྱི་གི་ནང་ན་མེད། རྒྱལ་སྲས་ཁྱོད་སེམས་བསྐྱེད་མ་ཆུང་བློ་སྟོབས་ཆེན་པོ་ཞིག་ར། ཁྱོད་ཡང་དག་པའི་བླ་མའི་རྗེས་སུ་བཟུང་བའི་འགྲོ་བ་སེམས་ཅན་གྱི་དོན་ཆེན་པོ་ཟིག་འགྲུབ་པ། རྒྱ་གར་ཝཱ་ར་ཎ་སིའི་འགྲོ་བ་སེམས་ཅན་ད་སྙིང་རེ་རྗེ་ཟེར་ནོ་དེ་མོ་ཟིག་གི་སྒྲ་གྲགས་ནི། དེ་ནས་སྐྱེད་མོས་ཚལ་དེ་ཕེབས་པས་ཁྲུས་མཛད་ལས། ད་རྩེད་མོ་གི་རིགས་རྣམ་པ་སྣ་ཚོགས་མང་བོ་རྩེས་དུས། ལང་ཀ་ཨ་ན་གི་རྒྱལ་བུ་ཆོས་ཀྱི་དགའ་བ་བཤད་ཚིག་ལྷས་ཟེར། ཆུ་བོ་ཆེན་པོ་མ་ཧཱ་ཛ་ན་གི་ཁ་ཨེ་འགྱོ་ཟེར་དུས། རྒྱལ་བུ་གི་དེ་ལྟ་བུའི་ཆུ་བོ་གང་ན་ཡོད་ནི་རེད། ཟེར་ནོ་ལང་ཀ་ཨ་ན་གི་འདི་རུ་འདི་རུ་ཐག་ཉེ་ས་ན་ཡོད་གི། ཟེར་དུས་རྒྱལ་བུ་གི་ལགས་སོ་འགྲོ་གསུང་གི། རིམ་གྱིས་ཧ་ར་སོང་དུས་ཆུ་ཆེན་པོ་མ་ཧཱ་ཛ་ན་གི་ཁ་ཐོན་སོང་དུས། ཆུ་དེའི་ཧར་ཁ་ཧ་ར་ལྟ་རྒྱུ་ཟིག་གི། བྱེ་མ་གི་གླིང་ཆུང་ཆུང་ཟིག་བརྒལ་བའི་ཕ་རོལ་ན། ད་ནགས་ཚལ་གི་ནང་ན་ཤིང་ཏོག་ར་མེ་ཏོག་ཕུན་སུམ་ཚོགས་པ་ཡོད་ནོ་རིག་རྒྱལ་བུ་གི་བློན་པོ་བཤད་ཚིག་ཀྱེ་མ་གྲོགས་པོ། ཆུ་འདིའི་ཕ་རོལ་ན་འདི་མོ་ཡ་མཚན་ཅན་གི་ནགས་ཚལ་ཡག་པ་ཡོད་གི། འདི་རྒྱལ་ཁབ་གཞན་གི་བདག་ཏུ་བཟུང་བསྡད་ཡོད་ནི་ཨེ་རེད། ཟེར་དུས་བློན་པོ་གིས་རྒྱལ་ཁབ་གཞན་གི་བདག་ཏུ་བཟུང་ཡོད་ནི་མ་རེད། ཡོན་ཏན་ཁྱད་དུ་འཕགས་པ་ཡིན་ནི་རེད་ཟེར་ནས། ནགས་དེའི་ཡོན་ཏན་རྒྱས་པར་བཤད་དུས་ལས་གི་དབང་གིས་ལང་ཀ་ཨ་ན་གི་རྒྱལ་བོའི་ཐུགས་འཕྲོག་གི། རྒྱལ་བོ་གི་བཀའ་ཡིས་ལང་ཀ་ཨ་ན། དེས་ན་ངེས་པར་དུ་ཆུ་འདིའི་ཕ་རོལ་ཏུ་སོང་བའི་ཅིག་ལྟ་རྒྱུ་ན། ཁྱོད་ཕོ་བྲང་གི་ནང་སོང་བ་ཀོ་གྲུ་ལོང་བ་ཤོག་ར་གྲུ་རྒྱལ་བོའི་ཧར་ཁ་འགྱོ་ཟེར་ཟིག་དེ་དུས་ལང་ཀ་ཨ་ན་ཤིན་ཏུ་དགའ་ཡི། ཁུར་གི་སླེབས་གཞོན་ནུ་བྱ་ཁུ་བྱུག་གི་རོ་དེ་གཉིས་ཀ་གཞོན་ནུ་གཞན་པ་ཆོས་མི་རིག་ནས་ལས་ཁ་རོག་ཡོང་བའི་རྒྱལ་བོས་བསྟན་ནས། དེ་ལྟ་ན། རྒྱལ་བློན་གཉིས་ཀ་བྱ་ཁུ་བྱུག་གི་རོ་འདིའི་ནང་འཕོ་བ་མཛད་ལས་ཧར་ཁ་རིག་རིག་ཅིག་འཕུར་བཏང་ཡོང་བ་ཟེར་ཟིག་རྒྱལ་བོ་ཐུགས་དགའ་སོང་བས་ཀྱེ་མ་བློན་པོ་དམ་པ་ཁྱོད་ན་འདྲ་ལག་རྙེད་རྒྱུ་དཀའ་གི། འདི་མོ་བྱ་གི་རོ་གསར་བ་རྨ་ཡེ་མེད་ནི་གཉིས་ལ་ཁྱོད་ལག་གང་གི་རྙེད་ད། ཟེར་དུས་འདི་རྒྱལ་བོ་གནས་འདི་ཕེབས་ན་ཐང་བསམ་མི་སྔོན་ཟིག་གི་ཆ་རྐྱེན་གི་སྟ་གོན་ཡིན་ཟེར་ཟིག་རྒྱལ་བོ་གི་ཤིན་ཏུ་ལེགས་མོ་ངོ་མས་བཟང་གི་ར། འོན་ཀྱང་ཨ་གཉིས་གི་རྩེད་རོགས་དགོད་གྲོགས་གཞན་པ་ཆོ་སྤྱིར་བཏང་སོང་ན་མི་འགྲིག་གི་མོ། ཕོ་བྲང་ནང་སོང་བ་ཀོ་གྲུ་ལོང་བ་ཤོག་དེ་མ་ཟད་ད་འཕོ་བ་གྲོང་འཇུག་གི་གདམས་པ་འདི། བྲམ་ཟེ་ཁོང་རིགས་གི་མན་ངག་ཟབ་མོ་རེད་མོ། དེ་རིང་ཨ་གཉིས་གི་རྩེད་མོ་རྩེ་ཅེས་ན་རུང་ནི་མ་རེད། ཟེར་དུས་ལང་ཀ་ཨ་ན་གི། ད་ཕོ་བྲང་ང་ཕྱིར་ར་སོང་བའི་ཀོ་གྲུ་ཟིག་བླངས་དེ་མོ་ཡེ་དུས་ཉི་མ་ར་འཇའ་གྱུར། ཡབ་རྒྱལ་བོ་གི་གོ་ན་ཡོང་གི་ཨེ་འཇུག་ར་མི་ཤེས། བདག་ཅག་ག་ཆད་པ་གཅོད་ན་ཐང་། གལ་ཏེ་ ཆུ་ཆེན་པོ་འདི་ཧར་ཁ་ཅིག་འཕུར་ན་འདོད་ན། འོ་སྐོལ་རྒྱལ་བློན་རྣམ་པ་གཉིས་ཀ་ད་ཁུ་ཡིག་འདིའི་ནང་ཕོ་བ་ལྟ་བུའི་མྱུར་བ་མྱུར་དུ་ཧར་ཁ་རིག་རིག་ཅིག་འཕུར་བཏང་ཡོང་བ་ཟེར་ཟིག་རྒྱལ་བོ་གི་ཡ་ད་དེ་ན་དྲག་གི། དེ་རིང་ཕྱིར་ར་བུད་འགྱོ། རྗེས་ནས་ཡབ་རྒྱལ་བོ་སྣང་ང་ཟིག་ཆེ་ཧར་ཁ་འགྱོ་འགྱོ་ཡེ་ལས་ཀོ་གྲུ་ར་དུ་གྲ་འགྲིག་ཡེ་ལས་ཡོང་བ་ཟེར་དུས། ཡང་ལམ་གི་ཨ་ན་ལྷའི་སྲས་ཁྱེད་ཀྱི་ཐུགས་ཀ་ཆི་ཟིག་ཤར་གི། དེ་རིང་ཨ་ཅོ་སྐྱོ་སང་ང་ཅིག་འགྱོ་རྒྱུ་ཟེར་དུས་ཡབ་ར་བཙུན་མོ་དམ་པ་གི་ཆི་མོ་ཟིག་འགོག་གི། དང་ཕྱིན་ཆད་ད་ཡོང་གི་འཇུག་རྒྱུ་ཨེ་རེད། ཟེར་དུས་རྒྱལ་བོ་ཁོང་རིག་ཡང་ཡིད་འགྱུར་རེ། འོ་ན་གཞོན་ནུ་གཞན་པ་རྣམས་ཨ་གཉིས་ཀྱི་ཕོ་བ་གྲོང་གཅིག་གི་གོ་ནོ་ཤེས་ན་མི་ཧྲ་ག། དེ་གསང་རྒྱུའི་ཕྱིར་དུ་གཞན་ཟིག་ག་ངག་ཚུལ་ཨེ་ཡོད་གི་ར། ཟེར་དུས་ལམ་གི་ཨ་ན་གི་ཡ་བཞིན་བཟང་ཁྱོ། ཁྱེད་ཆོ་རེ་ཞིག་ལ་ལུང་བ་མེ་ཏོག་བཟང་བོ་བཙལ་གི་སོང་། ལམ་གི་ཨ་ན་ངེད་གཉིས་ཀ་འདི་གི་བསྡད་འདུག་ག། ད་ཡོང་ན་ཆོག་ཟེར་བརྡ་ཐོན་དྲག་གི་བར་དུ་ངེད་གཉིས་ཀྱི་རྩིབ་བ་ཡོང་ན་མི་ཆོག་ཟེར་བཏང་ཟིག་གཞོན་ནུ་གཞན་པ་ཆེ་བོ། ལྷའི་སྲས་ཁྱེད་ཀ་གང་གི་ཞིག་ན་ངི་ཆོ་དེ་གི་འདུག་རྒྱུ་ཟེར་དུས། ལམ་གི་ཨ་ན་གི་ཨ་ཙི། ཁྱེད་ཆོ་རྒྱལ་བོའི་བཀའ་བབས་ན་མི་ཉན་ག། གལ་ཏེ་ཁོང་རིག་གི་རྒྱལ་སྲིད་སྐྱོང་ནུས་སྐལ་བ་ཁྱེད་ཆོའི་ཕྱིར་ར་དེ་ལོན་རྫོགས་རྒྱུ་རེད། རང་རང་གི་མགོ་དུ་ཆོ་དབང་མེད་དུ་ཡ་སྐྱིད་པོ་ཡིན་ནོ་ཞིག་ཟེར་དུས་ཞ་ཡི་ཆོ་སྐྲག་གེ་བུད་སོང་ཟིག་དེ་ནས་རྒྱལ་བོ་ཆོས་ཀྱི་དགའ་བ་ར་བློན་པོ་ལམ་གི་ཨ་ན་གཉིས་ཀས། ཕུང་བོ་རྙིང་བ་གཉིས་ཀ་དག་བསྐྱུར་བཏང་ངས། གཞི་བདག་མི་མ་ཡིན་གྱི་སྲུང་མ་ཟིག་ག་བཅོལ་བཏང་ངས། ཤ་ཁུ་ཡིག་གི་རོ་གསར་བ་གཉིས་ཀྱི་ནང་ཕོ་བ་ལྟ་བུའི་ཆུ་བོའི་ཕ་རོལ་ཏུ་འཕུར་སོང་ནི། དེ་ནས་ཧར་ཁའི་ནགས་ཚལ་གྱི་ནང་སོང་བས། རོ་བརྒྱ་ལྡན་པའི་ཤིང་ཏོག་ར། མཛེས་པའི་མེ་ཏོག་ཐམས་ཅད་ཀྱི་ནང་ལོངས་སྤྱད་ལས། ལྟད་མོ་གི་ནང་གཡེང་འདུག་ནུས་སྐབས་དེ། ལམ་གི་ཨ་ན་གི། རྒྱལ་བོ་གི་གཟིགས་གི་མེད་ནུས་སྐབས་དེ་མྱུར་དུ་ཆུའི་ཚུ་རོལ་ཏུ་འཕུར་ཡོང་བས། རྒྱལ་བོ་ཆོས་ཀྱི་དགའ་བ་གི་སྐུ་གདུང་གི་ནང་ཁུར་ག་གྲོང་འཇུག་གིས་བཏང་བས། རང་གི་ཕུང་བོ་མྱུར་བ་མྱུར་དུ་ཁྱེར་སོང་ཆུ་ནང་གཡུག་བཏང་ཟིག་དེ་ནས་འུ་འདུ་ལི་ལི་ཧེ་བཏབ་དུས། གཞོན་ནུ་རྩེ་རོགས་གཞན་པ་ཆོ་རྒྱུག་ཡོང་ཟིག་རྒྱལ་བོ་རིན་པོ་ཆེ་ཆི་ཟིག་བཏང་ད་ཟེར་དུས། ངའི་སྙིང་གི་གྲོགས་པོ་ལམ་གི་ཨ་ན་རྩེད་མོ་རྩེ་ཆུས་ཁུར་གི་ད་ཟེར། རྒྱལ་བོ་ཆུ་ཁ་གི་ཡར་རྒྱུག་མར་རྒྱུག་གི་ངུས་དུས། ད་རྩེ་རོགས་གཞོན་ནུ་ཐམས་ཅད་ཀྱི་སེམས་མ་བདེ་གི་བསམ་མས། ལྷའི་སྲས་ཁྱེད་ཀྱི་དུ་མ་མཛད། ཁྱེད་ཀ་རྒྱལ་བོ་གི་སྐུ་ཚེ་བརྟན་ནས་བཞུགས་བཏང་ན་རྒྱ་གར་ཝཱ་ར་ཎ་སིའི་སྡེ་ཆེན་པོ་འདིའི་ནང་ན་རིག་པ་ཅན་གྱི་བློན་པོ་ད་འདེམས་རྒྱུ་ཆི་མོ་མེད་གི། ངི་ཆོའི་ལུས་ངག་ཡིད་གསུམ་འབད་པ་ཆེན་པོའི་སྒོ་གི་ཁྱེད་ཀྱི་བཀའ་བཞིན་དུ་སྒྲུབ་པ་ལགས་ཟེར་ནས། མཐའ་བསྐོར་རེ་ཕྱག་འཚལ་ཡས། དེ་ནས་ཐམས་ཅད་པོ་རྒྱ་གར་ཝཱ་ར་ཎ་སིའི་ཕྱོགས་སུ་བུད་སོང་ཟིག་ད་ལྟར། བློན་པོ་ལམ་གི་ཨ་ན་གི་རྒྱལ་བོའི་བསླུ་བྲིད་ལས་ལས་རྒྱལ་བོའི་སྐུ་གདུང་གི་ནང་ཁུ་གི་རྣམ་པར་ཤེས་པ་དེ་ཞུགས་ནས་ད་རྒྱལ་བོ་རྫུན་མ་ཡེ་ལས་རྒྱ་གར་ཝཱ་ར་ཎ་སིའི་ཕྱོགས་སུ་བུད་སོང་ནོ་འདི་ཤེས་གི་མོ། རྒྱལ་བོ་ཁུ་བྱུག་གི་རྣམ་པ་ཅན་དུ་ཡོད་པས་ནི། རྒྱལ་བོ་ངོ་མ་བོ་དང་བོ་ཁུ་ཡིག་གི་ལས་ན་གནས་སྡོད་ནོ་ཁོང་རིག་གི། ཤིང་ཏོག་ར་མེ་ཏོག་ལ་སོགས་པ་བཙལ་ཡས་དེའི་ནང་གཡེང་ཡུན་རིང་ཟིག་ག་ནགས་ཁྲོད་གི་ནང་གི་ལུས་སོང་ཟིག་ད་ནི་གྲོགས་པོ་ལམ་གི་ཨ་ན་བཙལ་ཡས་ཆུའི་ཕ་རོལ་ཏུ་འགྲོ་བསམ་མས། ཡུན་རིང་ཟིག་ག་བཙལ་ཟིག་ར་གྲོགས་པོ་རྙེད་རྒྱུ་ཟིག་གང་ན་ཡོད། ངི་གྲོགས་པོའི་སྲོག་བར་ཆད་ཟིག་ཐོན་བཏང་ནི་མིན་ན་བསམ་མས། རྒྱལ་བོ་ཆོས་ཀྱི་དགའ་བ། ད་ཁུ་ཡིག་གི་རྣམ་པ་ཅན་ཡིན་དོ་ནོ་དེས་དཀོན་མཆོག་གསུམ་མ་གདུང་བའི་འབོད་པ་འདི་གསུངས་ནི། བསླུ་མེད་སྐྱབས་ཀྱི་ཕུལ་བྱུང་དཀོན་མཆོག་གསུམ། དེང་འདིར་བདག་ལ་དགོངས་པའི་དུས་ལ་བབ། དེ་རིང་བདེ་ལྡན་དབེན་པའི་ནགས་ཁྲོད་འདིར། ཤིང་ཏོག་ནགས་ཚལ་ལྟད་མོ་ངོ་མཚར་ཡང་། བྱིས་པའི་དུས་ནས་སྙིང་གི་གཅེས་པའི་བུ། གྲོགས་ཀྱི་དམ་པ་ལམ་གི་ཨ་ན་དེ། ད་ལྟའི་དུས་སུ་བཙལ་ཀྱང་མ་རྙེད་པས། སྐྱེ་བའི་སྲོག་ལ་བར་ཆད་མ་བྱུང་ངམ། བསླུ་མེད་སྐྱབས་ཀྱི་ཕུལ་དུ་བྱུང་བའི་དཀོན་མཆོག་གསུམ། ང་ཐུགས་རྗེས་དགོངས་པའི་དུས་བབ་ནི། དེ་རིང་བདེ་བ་དང་ལྡན་པ་དབེན་པའི་ནགས་ཁྲོད་འདི་ན་ཤིང་ཏོག་ར་ནགས་ཚལ་ལྟད་མོ་ངོ་མཚར་ཆེ་ན་ར། ངི་ཆུང་དུས་ནས་ལྷན་ཅིག་ཏུ་སྐྱོང་ཡོང་ནོ་སྙིང་གི་གྲོགས་པོ། གྲོགས་ཀྱི་དམ་པ་ལམ་གི་ཨ་ན་དེ་ད་བར་དུ་བཙལ་ན་ལག་མི་རྙེད་གི་ར། ངི་སྐྱེ་བའི་གྲོགས་པོ་དེའི་སྲོག་བར་ཆད་ཟིག་ཐོན་བཏང་ནི་མིན་ན། ཕ་རོལ་གི་དགྲ་བོ་ཟིག་གི་གནོད་འཚེ་ཟིག་བཏང་ནི་མིན་ན། ངའི་གྲོགས་པོ་དེ་ལག་ཕྱིར་ར་མ་རྙེད་ན། ང་རྒྱལ་བོའི་ཁབ་ཏུ་ཆི་ཡེ་འགྱོ་རྒྱུ། ང་ཕྱིར་ར་སོང་བའི་ཡབ་ཆེན་ཆོས་ཀྱི་རྒྱལ་བོ་ཆི་ཟིག་ཟེར་རྒྱུ། བློན་ཆེན་སྟོང་དཔོན་ཡམ་ཤེད་ཆི་ཟིག་ཟེར་རྒྱུ། ངའི་གྲོགས་པོ་ལང་ཀ་ཨ་ན་གི་མགོན་སྐྱོབ་པ་དཀོན་མཆོག་ཅིག་བཞུགས། མྱུར་དུ་ང་གཉིས་ཀ་ཕྱིར་ར་ཁ་ངོ་ཟིག་ཐུག་རྒྱུའི་ལས་དོན་ཟིག་སྒྲུབ་ཟེར་དུས། ད་ཁོང་རིགས་དེ་ན་བཞུགས་སྡོད་སུ་ཐ་སོ་གི་ནམ་མཁའ་ནས་སྤྲིན་དཀར་བོ་ཟིག་ག་ཞོ་གསར་བ་ཐང་ལུག་དང་ཁ་ལྟ་བུ་ཟིག་གི་ནང་ལྷ་གི་བུ་དཀར་བོ་ཟིག་ཁོག་མེད་མན་ཆད་སྤྲིན་གི་ནང་ང་ནུབ་སྡོད་ནི་ཟིག་ད་ཡོང་ནས། ད་རྒྱལ་བོ་ཆོས་ཀྱི་དགའ་བ་འདི་གསུངས་ཟིག་སྔོན་གྱི་དུས་ནས་བསྟན་པ་ག་ཡང་། དེ་རིང་ཁྱོད་ཀྱི་གི་རྒྱལ་དམ་གྱི། གྲོགས་པོ་བསམ་པ་ངན་འཆང་བའི། ད་ལྟ་རྒྱལ་བོའི་ཁབ་ཏུ་སོང་། སྔོན་གྱི་དུས་ནས་ལུང་བསྟན་བསྟན་ན་བསྡད་ནོ་དེ་རིང་ཁྱོད་བརྗེད་སོང་ནི་རེད། གྲོགས་པོ་བསམ་པ་ངན་པ་འཆང་འདུག་ནོ་ད་ལྟ་རྒྱལ་བོའི་ཕོ་བྲང་ང་ཐོན་ད་ཟེར་ཟིག་དེ་དུས་རྒྱལ་བོ་ཁོང་རིག་གི་ཨོ། གྲོགས་པོ་གྲོངས་འཇུག་གིས་བཏང་ནི་མིན་ན་བསམ་མེ། མྱུར་དུ་ཁྱེའུ་ཚུ་རོལ་ཏུ་འཕུར་རེ། རྣམ་པ་གཉིས་ཀྱི་སྐག་གདོང་བཞག་བཞག་སུ་ཤུགས་ཁ་ཅིག་བལྟས་དུས། ཤུགས་ཁ་བཟོ་སྟོང་སང་སེ་ཡེ་འདུག་ཕུང་བོ་གཉིས་ཀ་ར་གྲོགས་པོའི་ཚོགས་དང་བཅས་པ་མེད་གི། ད་ནི་ཕོ་བ་གྲོངས་འཇུག་གི་ལས་རྒྱ་གར་ཝཱ་ར་ཎ་སིའི་ཕོ་བྲང་ང་བུད་སོང་ནོ་མཁྱེན་གི་ར། ད་བྱ་ཐབས་ར་བཀོད་པ་ཟིག་གང་ན་ཡོད། ཉི་མ་བཟོ་དམར་ཐག་ཆད་ལས་འགྱོ་གོ་གི། དེ་རྐྱེན་ནས་ལས། རྒྱལ་བོ་ཆོས་ཀྱི་དགའ་བ་ཁོང་རིགས་སྔ་ན་རྒྱལ་སྲིད་ན་བཞུགས་སྡོད་དུས། ཆོས་མ་བསླབ་ནོ་གི་འགྱོད་པ་ར། ད་ད་ལྟ་གི་སྣང་ཚུལ་འདི་བལྟས་ནས། སྐྱོ་ཤས་དྲག་པོ་སྐྱེས་བསྡད་བཞག་གི་ཁོང་རིགས་གི་འདུག་སོང་ནི། སེམས་ཙམ་ཐོས་ཀྱང་ཐར་བའི་ས་བོན་འདེབས། སྐྱབས་སུ་བསྟེན་པས་འཁོར་བའི་འཇིགས་ལས་སྒྲོལ། བསླུ་མེད་སྐྱབས་ཀྱི་དམ་པ་དེ་བཞིན་གཤེགས། དམ་པའི་ཆོས་དང་ཚོགས་མཆོག་ལ་ཕྱག་འཚལ། སྐྱབས་མེད་མགོན་མེད་ཆོས་ཀྱི་དགའ་བ་དག་འདི་ནས་བྱང་ཆུབ་སྙིང་པོ་མ་ཐོབ་བར། སྐྱིད་སྡུག་ལེགས་ཉེས་ཅི་བྱུང་ཁྱེད་རང་མཁྱེན། མྱུར་དུ་ཐུགས་རྗེས་སྐྱོབ་པའི་དུས་ལ་བབ། མཚན་ཙམ་ཟིག་རྣ་གིས་ཐོས་ན་ཐར་བའི་ས་བོན་འདེབས་པ། སྐྱབས་སུ་བསྟེན་པ་ཙམ་གྱིས་འཁོར་བའི་སྡུག་བསྔལ་དང་འཇིགས་སྐྲག་གིས་སྒྲོལ་ནོ། སྐྱབས་གནས་བསླུ་བ་མེད་པའི་དམ་པ་དེ་བཞིན་གཤེགས་པ། དམ་པའི་ཆོས་དང་ཚོགས་མཆོག་དང་བཅས་པ་ལ་གུས་པས་ཕྱག་འཚལ་ལོ། སྐྱབས་མེད་ནོ་མགོན་མེད་ནོ་ཆོས་ཀྱི་དགའ་བ་ང་། འདི་ནས་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ངའི་མགོ་སྐྱིད་སྡུག་ཡག་བཙོག་བཟང་ངན་ཆི་ཟིག་ཡོང་ན། སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ་མཁྱེན། མྱུར་དུ་ང་ཐུགས་རྗེས་སྐྱོབ་པའི་དུས་བབ་དང་། ང་ཕ་མ་བཀའ་དྲིན་ཅན་གཉིས་ཀྱི་ཉི་ཟླ་གཉིས་ཀ་ཤར་སྡོད་དུས། བློན་ཚོགས་རྒྱུ་སྐར་སྐར་ཚོགས་ལྟ་བུའི་ངའི་མཐའ་ཀ་བསྐོར་སྡོད་དུས། བདེ་སྐྱིད་ཀུན་གསལ་ཡར་ལ་སྐྱོད་པའི་དུས་སུ། རྗེ་བཙུན་ཨ་མ་འཕགས་མ་སྒྲོལ་མ་མངོན་སུམ་དུས། ང་ཟས་སུ་མངར་གསུམ་ར་འབྲས་དཀར་འོ་མ་གིས་གསོས་ནས། ང་ལྭ་འཇམ་པོའི་གོས་ཀྱི་ནང་ཡོངས་སུ་བཏུམས་མས། ང་དམ་པའི་ཆོས་ཀྱི་བདུད་རྩི་གིས་སྐྱོང་ནས་སྐབས་དེ། ངའི་བསམ་མ་ཤེས་ཞ་ཡི་གི་ངང་དུ་མྱི་ཚེ་དེ་ཟད་སོང་ནི། སྙིང་པོ་མེད་ནོའི་རྩེད་མོ་རྩེ་རྒྱུ་གི་དགའ་སྟོན་གི་ནང་ང་ཉིན་མཚན་ཀུན་ཏུ་གཡེང་སོང་ནི། དེ་དུས་ང་ཨ་མ་འཕགས་མ་རྗེ་བཙུན་སྒྲོལ་མ་དེས་གསུངས་ནོའི་སྙིང་གཏམ་དུ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ནི་ཤིན་ཏུ་ལག་རྙེད་རྒྱུ་དཀའ་ནོ། མྱི་ཚེ་འདི་མི་རྟག་པ་ཡིན་ནོ། སྐད་ཅིག་གི་གློག་འཁྱུག་ཁ་ལྟ་བུ་ཡིན་ནོ། བུ་ཁྱོད་རྩེད་མོ་རྩེ་ཡི་འདུག་རྒྱུ་གི་ཁོམ་པོ་ཡོད་ནི་མ་རེད། རྣམ་དཀར་སྒྲུབ་དགོས་ནི་རེད་གསུངས་ནོ་ངས་ཉན་ཁ་མ་ཉན་ནི་རེད། དམ་པའི་ལྷ་ཆོས་འདི་ལང་ཚོ་རྒྱས་སྡོད་དུས་དབང་དར་སྡོད་དུས་སྒྲུབ་དགོས་ནི་རེད་ར། ད་ཞ་ཡི་ཡིན་དུས་རྩེད་མོ་གི་ནང་འཁོར་སོང་ནི་རེད། སྐབས་དེ་ངས་ཨ་མ་འཕགས་མ་རྗེ་བཙུན་སྒྲོལ་མ་གི་གསུང་བ་མ་ཉན་ནི་རེད། ད་ནི་འགྱོད་པ་སྐྱེས་ན་ཅི་མ་ཧལ། ད་ཐབས་ཤེས་ཅང་མེད་གི་མོ། ང་རྨོངས་ཤིང་རྟུལ་བ་དུད་འགྲོ་འདི་མོ་ཟིག་གི་ལོག་སོང་དུས། ད་དམ་པའི་ལྷ་ཆོས་མ་གཏོགས་ཕན་ཐོགས་ནི་ཟིག་ཨེ་ཡོད་གི། དཀོན་མཆོག་རྣམ་གསུམ་མ་གཏོགས་སྐྱོབ་ཐུབ་ནི་ཟིག་ཨེ་ཡོད་གི། དཀར་ནག་གི་རྒྱུ་འབྲས་མ་གཏོགས་ང་གྲོགས་པོ་ཟིག་ཨེ་ཡོད་གི། ད་བསོད་ནམས་ལས་གཞན་པའི་ལོངས་སྤྱོད་ཟིག་ཨེ་ཡོད་གི། ད་ཞ་ཡི་ཡིན་དུས་གི་སྒེར་གཅིག་གི་རྩེད་མོ་དེ་ད་སྙིང་པོ་ཏིལ་འབྲུ་ཙམ་ཟིག་མེད་ནོ་ཤེས་གི་ར། ད་ཤེས་ཚུལ་འགོར་སོང་ནི་རེད་དགེ་འདུན་པ། དེ་ནས་རྒྱ་གར་ཝཱ་ར་ཎ་སིའི་འགྲོ་བ་སེམས་ཅན་སྤྱི་ར། ནང་སྒོས་སུ་ང་རང་ག་བསོད་ནམས་ཆུང་ནོའི་སྟོབས་ཀྱིས། འཕགས་མ་མ་ཏི་མ་ཧ་ནི་འཇིག་རྟེན་འདི་གི་མ་གཞི་ག་དག་པའི་ཞིང་ང་བྱོན་སོང་ནི། འདིའི་ཤུགས་ཁ་གི་ཡབ་རྒྱལ་པོ་གཙོ་བྱས་ནས་ཕྱི་ནང་བློན་པོའི་ཚོགས་ཐམས་ཅད་ཀྱིས། ང་མྱི་གི་འདོད་པ་དགུ་གི་ལོངས་སྤྱོད་བསྩལ་ལས། རིན་ཐང་མེད་ནོའི་དར་ཟབ་ཀྱི་གོན་རྒྱུ་ག་གཡོགས། མཛེས་ཤིང་ལྟ་ན་སྡུག་པ་ལྷ་ཡི་ལུས་ལྟ་བུའི་རྒྱལ་བོའི་བུ་དག་པོ་ཡིན་ཟེར་བཙུན་མོ་མང་བོ་ཁབ་ཏུ་བསུས། བྱ་བ་སྤྱོད་པ་མཐུན་ནོ་གི་བློ་ལྡན་བློན་པོའི་འཁོར་གྱིས་བསྐོར་རེ། ང་འགྱོ་དུས་གླང་ཆེན་འདྲ་རྟ་ར་ཤིང་རྟ། ང་འདུག་ན་རིན་ཆེན་དར་ཟབ་ཁྲི་ཐོག་གི་བཞག་གི། ཡིད་སེམས་སྐྱོ་དུས་གླུ་དང་གར། རོལ་མོ་ལ་སོགས་ཀྱིས་ཅི་བསམ་ཅི་འདོད་དུ་བསླུས་ནས། ངའི་ཡིད་ལ་ཆི་ཟིག་ཤར་ན་ཁ་གི་ཆི་ཟིག་བཤད་ན་དེ་ལྟར་དུ་འགྲུབ་པས། རྐྱེན་དེས་ད་ང་ད་བསླུས་བཏང་ནི། མྱི་གི་ལོངས་སྤྱོད་སང་སང་གི་འདུ་འཛིའི་ནང་གཡེང་སོང་ནི། ནམ་ཕུགས་འཕྲོ་སྔ་མ་ཟིག་ག་དམ་པའི་ཆོས་ཟིག་སྒྲུབ་དགོས་གི་བསམ་འདོད་ནི་རེད་ར། གནས་སྐབས་ཡབ་རྒྱལ་བོ་ར་བཙུན་མོ་བློན་འབངས་ཐམས་ཅད་ཀྱི་བཀའ་བརྩི་བའི་ཕྱིར་དུ། ད་རྒྱལ་སྲིད་ཀྱི་བྱ་བ་ཟིག་སྒྲུབ་ན་བསམ་ནི་རེད་ར། ད་ཕུན་ཚོགས་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟིག་ཐོབ་ནོའི་སྐབས་དེ། དམ་པའི་ཆོས་ཟིག་སྒྲུབ་མ་ཐུབ་ནོ་ད་འགྱོད་པ་སྐྱེས་ནོའི་སྐབས། ད་ཉེ་ས་རྩ་ས་འབངས་ལོངས་སྤྱོད། རྒྱུ་ནོར་ཟེར་རྒྱུ་དེ་ད་མི་དབང་ན་མི་དབང་རྒྱུ་རེད། ད་ལྟ་ཅི་སྨྲས་ར། ང་ལྷན་ཅིག་ཏུ་ཨ་མ་གི་ལུས་ཁོག་གི་སྐྱེས་ནོ་གི་ལུས་མ་དབང་གཞན་གྱིས་འཕྲོག་སོང་ནི་རེད་མོ། ད་རང་རང་ཁེར་མོ་ནགས་ཁྲོད་དབེན་པ་འདིའི་ནང་གི་དུད་འགྲོ་གི་ལོག་སོང་དུས། ད་ང་རྒྱལ་སྲིད་མེད་ཀ་བཙུན་མོ་མེད་ཀ་བློན་པོ་མེད་ཀ་འབངས་མེད་ཀ་ལོངས་སྤྱོད་མེད་ཀ་ང་མཐུ་མེད་ཀ་དཔུང་མེད་ཀ་ང་མཐུན་པའི་གྲོགས་མེད་ཀ་ད་ང་ཡོད་ནོ་སུ་རེད། ད་སྐྱོབ་པར་བྱེད་པ་འཕགས་པ་དཀོན་མཆོག་གསུམ། ངའི་རྫ་འདེད་ནི་ཟིག་ནོ་དཀར་ནག་གི་རྒྱུ་འབྲས་རེད། ང་ཕན་ཐོགས་ནི་ཟིག་ནོ་དམ་པའི་ཆོས་རེད། སྲིད་པའི་འཇིག་རྟེན་ཁམས་ཀྱི་བདེ་བ་དེ། འདོད་པའི་ལོངས་སྤྱོད་ད་ཁེ་གྲགས་བཀུར་སྟི་སྙན་གྲགས། རྒྱུ་ནོར་ལོངས་སྤྱོད་ཆི་མོ་ཟིག་ཐོབ་ན་ད་ཆུ་ཤིང་ལྟ་བུ་ཁོག་སྟོང་ཡིན་ནོ་སྙིང་བོ་མེད་ནོ་ད་ངས་དེ་རིང་གོ་ནི་རེད། ད་གོ་ཚུལ་འགོར་སོང་ཟིག་ཨ་དགེ་འདུན་འབངས། མི་མཐུན་པ་སྤོང་ནས། ཆུང་དུས་གི་ནས་གཅིག་གིས་གཅིག་ག་ཚིག་མི་སྙན་པ་འབངས་མིའི་སྒྲ་ཙམ་ཟིག་བཤད་དྲིས་མ་ཡེ། ལུས་ངག་ཡིད་གསུམ་པོ་མཐུན་ས་བོ། ཕ་མ་གི་བུ་ཕྲུག་ལྟར་དུ་བརྩེ་བར་སྐྱོང་ནོ། ངའི་སྙིང་ལྟར་དུ་གཅེས་པའི་འཇིག་རྟེན་འདི་ན་ང་བརྩེ་རོགས་དགོད་གྲོགས་གྲོགས་པོ་ཁེར་ཟིག་ཡོད་ནོ། ང་དེ་རིང་འདི་མོ་ཟིག་བསླུས་བཏང་ནི་རེད་མོ། ད་འཇིག་རྟེན་འདི་བློ་གཏད་ས་ཟིག་ཨེ་ཡོད་གི། ཨ་བསླུ་མེད་དཀོན་མཆོག་རྣམ་གསུམ་ཐུགས་རྗེ་ཅན། མྱུར་དུ་ང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟིག་ཕྱིར་ར་ཐོབ་བས། སྔོན་ལྟ་བུ་ལེ་ལོ་ར་ཡ་ང་ཡང་ངེ་མི་ཡེ་ལ་མྱུར་དུ་ཐར་བ་ཟིག་སྒྲུབ་ཐུབ་ནས་སྨོན་ལམ་སོང་ནས། ད་རྒྱལ་བོ་ཆོས་ཀྱི་དགའ་བ་ཁུ་ཡུག་གི་ལོག་དོ་ནོ། སྡོང་བོའི་ར་ལག་ཟིག་གི་མགོ་གི་བཞུགས་བསྡད་དེ། མུན་པ་ནག་ཆེ་དེ་ས་རུབ་གི་ཐོན་བཏང་ཟིག་ད་ནགས་ཁྲོད་དེའི་ནང་ན་མྱི་སྐད་ར་ཁྱི་སྐད་ཟིག་གང་ན་གོ་རྒྱུ་ཡོད། ས་རུབ་ཡོང་དུས་བྱ་བྱིའུ་ཐམས་ཅད་པོ། ཨོ་སྐད་ཅག་ཅོ་ར་རང་རང་ཚང་ཟིག་བཙལ་ཡེ་འགྱོ་ས་ཡོད་གི། ཁོང་རིག་ག་སྡུག་ཐུག་ན་བྱ་ཚང་ཟིག་ག་དེའི་དགོང་མོ་བཙལ་ས་མེད་གི། ས་རུབ་ཡོང་དུས་ནགས་ཁྲོད་དེའི་ནང་གི་གཅན་གཟན་ཐམས་ཅད་ཀྱི་ངར་སྐད་དེ་ཇེ་ཆེ་ཇེ་ཆེར། ཉི་མ་འཇའ་ནོ་ར་ལྷན་ཅིག་ཏུ་ནགས་གི་ནང་རླུང་གཡུག་གི། ཡིད་མི་བདེ་ཞིང་། ད་རྒྱབ་ཀྱི་སྤུ་ཆོ་ཟོ་རླུང་གིས་བཅད་ལས་དེའི་རྐྱེན་གྱིས་ཡུམ་འཕགས་མ་མ་ཏི་མ་ཧཱ་ནི་གི་བཀའ་དྲིན་ར། ཁྱད་པར་དུ་ཨ་མ་དེ་ཞིང་ང་ཕེབས་ཁ་ཏག་ཏག་གོ། ཡུམ་སྐུ་དྲིན་ཅན་དེས་རྒྱལ་བུ་ཁོང་རིག་གི་ངོ་སྤྱན་གྱིས་ཧྲིག་ཧྲིག་ཏུ་གཟིགས། ཐུགས་སེམས་ཁ་བྲལ་མི་ཕོད་པ་ལྟ་བུས། ཨ་མ་གི་ཕྱག་ལག་དྲོན་པོ་ངའི་མགོ་བཞག་གི་གསུང་གི་མཐའ་མ་ཁ་ཆེམས་བཞག་ནོ་དེ་ཡིད་ལ་དྲན་ནས། སྙིང་ང་སྡུག་བསྔལ་དྲག་པོ་སྐྱེས། ཨ་མ་ཐུགས་རྗེ་ཅན་དུ་མ་བཞུགས་ནོའི་འོག་ནས། བུ་ལས་ངན་གྱི་ངན་མགོ་འདི་ལྟ་བུའི་སྡུག་བསྔལ་ཟིག་མྱོང་དགོ་ནོ་བསམ་མས། ཨ་མ་ཐུགས་རྗེ་ཅན་གྱི་མྱིང་གི་ཐེངས་མ་གསུམ་མ་བོས་ནས། ཨ་མ་གི་ཁ་ཆེམས་དྲན་ནོའི་མགུར་འདི་ཁོང་རིག་གིས་གསུངས་ནི། བསླུ་མེད་དཀོན་མཆོག་མ་ལུས་ཀུན་འདུས་པའི་སྐུ། དུས་གསུམ་རྒྱལ་བའི་ཡུམ་གྱུར་བཤེས་གཉེན་མ། ཞབས་ཀྱི་པདྨོར་སྙིང་ནས་གུས་ཕྱག་འཚལ། ད་ཀྱེ་མ་ཀྱེ་བླ་མ་ཁྱོད་གང་ན་བཞུགས། བདག་གི་ངང་ཚུལ་འདི་ལ་གཟིགས་སུ་གསོལ། ཁྱེད་ཀྱིས་བདག་ལ་ཕན་པར་གསུངས་གྱུར་ཀྱང་། སྙིང་མེད་ཁོ་བོས་མ་ཉན་སྲིད་ལ་ཆགས། ད་ནི་དེ་རིང་འགྱོད་པའི་དུས་ཤིག་བྱུང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་མ་ལུས་པ་འདུས་པའི་སྐུ། འདས་མ་འོངས་ད་ལྟ་གསུམ་གྱི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་མ་ཡུམ། བཀའ་དྲིན་ཅན་གྱི་ཨ་མ། ཁྱོའི་ཞབས་ཀྱི་པདྨོ་ལ་སྙིང་ནས་གུས་པས་ཕྱག་འཚལ་ལོ། ཆི་ཟིག་བྱ། ད་ཆི་ཟིག་ར་ཨ་མ་ཁྱོད་གང་ན་ཡོད། དེ་རིང་གི་ངའི་གནས་ཚུལ་འདི་ཁྱོས་ཨེ་རིག་གི། ཨ་མ་བཀའ་དྲིན་ཅན། ཁྱོས་ང་ཕན་ཐོགས་ནོའི་གཏམ་མ་གསུངས་ནི་མ་རེད་ར། སྙིང་མེད་ནོ་ངས་ཉན་ཁ་མ་ཉན་ན་ ང་སྲིད་པའི་འཁོར་བ་གི་ནང་ཆགས་སོང་ནི་རེད། ད་ནི་དེ་རིང་འགྱོད་པ་སྐྱེས་ནས་དུས་སྐབས་ཐོན་བཏང་ནི་རེད། ཨར་ཡ་ད་རེས་གི་རྣམ་སྤྲུལ་འཕགས་མ་རྗེ་བཙུན་སྒྲོལ་མ། ཁྱེད་ཀ་སྐྱེ་རྒྱུ་ར་རྒས་རྒྱུ་ན་རྒྱུ་འཆི་རྒྱུ་གི་སྡུག་བསྔལ་ཟིག་གང་ན་ཡོད་དྲ། ལས་མ་དག་པའི་ཐ་མལ་བ་ངའི་སྣང་ངོར། ཨ་མ་ཁྱོད་དག་པའི་ཞིང་ང་ཕེབས་སོང་ནོའི་ཐེབས་ཚུལ་བསྟན་བཏང་ནི་རེད། བདག་ཅག་འབངས་ཐམས་ཅད་པོ་ཆུ་ནང་གི་ཉ་སྐྱུར་སྐྱུར་རེད་ལེ། འོན་འདུལ་བས་ཀྱང་ཧེ་ལྟ་བུའི་ཨ་མ་ཁྱེད་ཀྱི་མཐའ་ཀ་བསྐོར་དོ་དུས། ཨ་མ་བཀའ་དྲིན་ཅན་ཁྱོའི་ཕྱག་གི་བ་མོ་ངའི་མགོ་བཞག་གི། ཧྲིག་ཧྲིག་སྤྱན་གི་ངའི་ངོ་བལྟས་ནས། ཐུགས་བརྩེ་བས་ཤིན་ཏུ་འཕྲང་ངེ། ང་བསླབ་བྱ་ལུང་བསྟན་མང་ང་གསུངས་ནི་རེད། ཁྱད་པར་དུ་ཨ་མ་ཁྱོད་ཞིང་ང་ཕེབས་ཁ་ཏག་ཏག་གི་གསུང་གི་མཐའ་མ་བོ། མོ་ཤི་ནོ་སྡུག་བསྔལ་རེད་མི་དགོ། ང་སེམས་འཕྲང་མི་དགོ། ཡབ་ཆེན་ཆོས་ཀྱི་རྒྱལ་པོ་ཆེན་པོ་འདི་ཅུང་ཟད་སྐྱོར་ཆུང་ཡིན་ནི་རེད། སྡུག་གི་རྒྱུར་བཏང་ངེ། བུ་ཁྱོའི་མགོ་གལ་ཏེ་སྡུག་བསྔལ་དྲིས་ཡོང་ན་ཁྱོད་དཀོན་མཆོག་གསུམ་མ་སྙིང་ནས་གསོལ་བ་ཐོབ་གསུངས་ནས། ཨ་མ་དེ་འཇིག་རྟེན་གྱི་བཞུགས་རྒྱུ་བཤད་ཀྱིས་མ་བཞེས་ནོ། སྡུག་བསྔལ་གྱི་གནས་ཚུལ་དེ་དེ་རིང་མངོན་སུམ་ཇི་བཞིན་དུ་ངས་ཕྱིར་ར་དྲན་གི། ད་དྲན་ན་ཆི་ཟིག་ཡིན། མངོན་སུམ་དུ་མཇལ་རྒྱུའི་སྐལ་བ་མེད་གི་མོ། ཨ་མ། ཁྱོད་དག་པ་རབ་འབྱམས་ཀྱི་ཞིང་ཟིག་ག་ཕེབས་སོང་ནི་རེད། རྒྱལ་བུ་ཆོས་ཀྱི་དགའ་བ་དགེ་འདུན་མང་ང་རྒྱ་གར་ཝཱ་ར་ཎ་སི་གི་ལུས་སོང་ནི་རེད། ལུས་ནོ་མ་ཟད་དྲ་དེ་རིང་བདུད་ཀྱི་འདི་མོ་ཟིག་བསླུས་བཏང་ནི་རེད། གློ་རྒྱག་སྐད་ཅིག་ཉིད་ལ་གཉེན་འདུན་ལོངས་སྤྱོད་ཐམས་ཅད་དྲ་ཁ་བྲལ་ལས། ཉི་མེད་ས་འཇིགས་སུ་རུང་བའི་ནགས་ཁྲོད་སྟུག་པོ་འདི། ང་རང་རང་ཁེར་རོ་དུད་འགྲོ་གི་ལོག་སོང་ནི་རེད། དྲིན་ཆེན་ཨ་མ་དེའི་བཀའ་དྲིན་སྙིང་གི་དྲན་གི། འཁོར་བའི་བྱ་བ་འདི་སྐྱོ་བ་གཏིང་གི་སྐྱེ་གི། སྐྱབས་གནས་དཀོན་མཆོག་གསུམ་པོ་བསྐུལ་བའི་དུས་བབ་བཏང་ནི་རེད། ཉམ་ཐག་པ་སྡུག་ཐུག་དོ་ནོ་ང་ན་འདྲ་སྐྱོབ་མ་ཐུབ་ན། ད་ངི་ཧན་ཆད་ན་མགོན་སྐྱབས་དཔུང་གཉེན་ཡིན་ས་ཟིག་ཨེ་ཡོད་ལ། ང་མྱུར་དུ་ཐུགས་རྗེས་གཟིགས་ཟིག་རིན་ཆེན་གསུམ་གསུངས་ནས། སེམས་བཟོ་འཇིགས་ཡེ་རེ་ཡིད་བཟོ་སྐྱོ་བཏང་ངེ་ལྗོན་ཤིང་གི་ལོ་མ་ཟིག་གི་ཁ་ཡོག་ན་ལས་བཞུགས་འདུག་མུན་པ་རྫོགས་པར་རུབ་སྟེ་ས་རུབ་ཡག་ཡེ་ནས། ནམ་སྟོད་ཀྱི་ཆར་ནམ་མཁའ་ན་སྤྲིན་ཙམ་ཟིག་མེད་ལ། སྐར་ཚོགས་ཐམས་ཅད་པོ་གསལ་ཞིང་། ནམ་མཁའ་ན་སྐར་མ་ཟོ་ཆར་རྒྱུག་སེ་ཡེ་ཀི་ར། ནམ་སྨད་གློ་བུར་དུ་སྤྲིན་གྱི་ཚོགས་འདུས་ནས། འབྲུག་སྒྲ་དྲག་པོ་སྒྲོག་ཅིང་ཆར་གྱི་རྒྱུན་ཆེན་པོ་བབས་ཟིག་ནམ་མཁའ་གི་ཆུ་བབས་ནོ། བར་སྣང་གི་རླུང་གཡུག་ནོ། ལྗོན་ཤིང་གི་ཡལ་ག་ཐམས་ཅད་པོ་རླུང་གིས་སྤུག་ནོ། ཆུ་ར་རླུང་འཐབ་ནོ་ཧར་ཧར་ཆོམ་ཆོམ་གི་སྒྲ། ལྗོན་ཤིང་གི་ལོ་མ་ཐམས་ཅད་པོ་རླུང་གིས་བཅད་ལས་ཤོག་ཤོག་ཤོག་ཆི་ཆི་ཆི་ཟིག་གོ་ནོ་སྒྲ་བཅག་མུན་ནག་ཤིན་ཏུ་མཐུག་ནོ་རང་གི་རང་གི་ལུས་ཀྱང་མི་རིག་འདུག་སོ་གི་ཤིང་སྡོང་གི་ཡལ་ག་ར་ལག་ཐམས་ཅད་པོ་རླུང་གིས་སྤུག་བཏང་ས་ལྷུང་ལ་ལྷུང་ལ་ཡུག་ར་ལག་ཟིག་གི་ལ་ཀ་སྡེར་མོ་བརྡབས་བས། རེ་ཞིག་གི་ཚེ་སྡུག་བསྔལ་དྲ་འཇིགས་སྐྲག་གི་སྣང་བ་དཔག་མེད་ཅིག་སྐྱེས་ཟིག་ཅི་དྲག་ལ་ཐུག་པར་བྱུང་ཡང་ཁོང་རིག་གི་བསམ་བློ་བཏང་ངེ། དྲན་པ་རྙེད་ལས། རང་གི་རང་ག་ཕྱིར་ར། སྡུག་བསྔལ་སེལ་ཆེད་དྲ་སེམས་མགོ་གནོན་ཆེད་ཀྱི་མགུར་འདི་རྒྱལ་བུ་ཆོས་ཀྱི་དགའ་བ་ཁོང་རིག་གི་གསུངས་ནི། དཀོན་མཆོག་གསུམ་ལ་སྙིང་ནས་གུས་ཕྱག་འཚལ། སྡུག་བསྔལ་མུན་པ་སེལ་བར་བྱིན་གྱིས་རློབས། གཏིང་མཐའ་མེད་པའི་འཁོར་བའི་རྒྱ་མཚོ་འདིར། ཉོན་མོངས་སྡུག་བསྔལ་སྣ་དྲུག་རབ་གཙེས་པའི། བདག་སོགས་འགྲོ་རྣམས་སྲིད་ལས་བསྒྲལ་དུ་གསོལ། རྒྱལ་སྲིད་འབྱོར་བའི་ཆུ་མཚོ་སྤོང་བའི་ངོགས། འཁོར་འབངས་པད་མོའི་ཚལ་རབ་རྒྱས་པའི་དབུས། བདེ་སྐྱིད་གཤོག་ཡངས་རྒྱས་པའི་གདེང་བྱེད་པའི། ངང་པའི་རྒྱལ་པོ་རྒྱལ་བའི་གཟུགས་བརྙན་དེ། དེང་དུས་དུད་འགྲོའི་གཟུགས་གྱུར་ནགས་ཁྲོད་འདིར། དཀོན་མཆོག་གསུམ་ལ་སྙིང་ནས་གུས་པས་ཕྱག་འཚལ་ལོ། སྡུག་བསྔལ་གྱི་མུན་པ་སེལ་རྒྱུ་བྱིན་གྱིས་གཟིགས་ལོ། གཏིང་མེད་ནོ་མཐའ་མེད་ནོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི། ཉོན་མོངས་སྡུག་བསྔལ་གྱི་ཆུ་སྲིན་གྱིས་རབ་ཏུ་གཙེས་པའི་བདག་དང་བདག་ལ་སོགས་པའི་འགྲོ་བ་སེམས་ཅན་ཐམས་ཅད་པོ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་ནང་གི་གཅིག་སྒྲོལ་ཐུབ་ནས་སྨོན་ལམ། རྒྱལ་པོའི་རྒྱལ་སྲིད་ཀྱི་འབྱོར་བ། ཆུ་ཡི་མཚོ་མོ་ལྟ་བུ་སྤུངས་པའི་ངོགས་ན། འཁོར་འབངས་ཐམས་ཅད་པོ་མེ་ཏོག་གི་པད་མ་གི་ཚལ་རབ་རྒྱས་དོ་ནོ་དཀྱིལ་ན། བདེ་སྐྱིད་ཀྱི་གཤོག་ཡངས་རྒྱས་པའི་གདེང་བྱེད་པའི་ང་ངང་པའི་རྒྱལ་པོ་རྒྱལ་བའི་གཟུགས་བརྙན། ང་གློ་རྒྱག་སྐད་ཅིག་ཉིད་ལ་དུད་འགྲོ་གི་གཟུགས་ཀྱི་ལོག་གིས་ང་ནགས་ཁྲོད་འདི་ནས། ང་སྟོབས་མེད་གི་འབྱོར་བ་མེད་གི་གྲོགས་པོ་མེད་གི་གཅིག་པུར་དུ་འཁྱམས་མས། ཚ་གྲང་ར་ལྟོགས་སྐོམ་སྡུག་བསྔལ་དུ་མ་གིས་གཟིར་གོ་གི། ད་འཁོར་བ་ཟེར་གོ་ནོ་འདི་ད་ཡིད་གཏད་རྒྱུ་ཟིག་ཨེ་ཡོད་གི། རྒྱ་ཆེ་ཞིང་བཀོད་པ་མཛེས་པ་རྒྱན་ཆ་གིས་རབ་ཏུ་བརྒྱན་དོ་ནོ། རྒྱལ་བོའི་ཕོ་བྲང་གི་དཀྱིལ་ན་གནས་དོ་ནོའི་རྒྱལ་བོ། ང་སྟེས་དབང་གློ་རྒྱུག་སྐད་ཅིག་ཉིད་ལ། མུན་ནག་སྟུག་པོའི་ཆར་དྲག་རླུང་དྲག་པོ་ལྡང་བས། ཉི་མེད་ས་གི་ནགས་ཁྲོད་འཁྱམས་ནས་དུས་ཟིག་ཐོན་བཏང་ནི་རེད་མོ། ཅིས་མ་འདི་འཁོར་བ་གི་རང་བཞིན་རེད། ང་ཁེར་བོའི་སྒེར་ཀ་མ་རེད་ར། བློ་ཆུང་སེམས་ཆུང་ངས་སྡུག་བསྔལ་འདི་མ་ཆགས་ནི་རེད། སྡུག་བསྔལ་མུན་པ་སོད་ཅིག་དཀོན་མཆོག་གསུམ། ང་ད་ནངས་སྔ་དྲོ་ཟེར་དུས། རིན་པོ་ཆེ་རྣམ་པ་སྣ་ཚོགས་ལས་གྲུབ་པའི་ཁྲི་ཐོག་ན། དར་སྲིན་འབུ་འཇིམ་བཙུགས་པའི་གདན་ཐོག་ན་ཡོད་གི་མོ། ང་སྟེས་དབང་ནུབ་མོ་ཟེར་དུས་རྩུབ་ཅིང་སྲེག་ལ་མི་བརྟན་པ་འཇའ་རེ་འཇའ་རེ་འདི་མོ་ར་ལག་ཟིག་གདན་ན་བཏང་ཡིན་འདུག་དགོས་ནི་དུས་ཚོད་ཐོན་བཏང་ནི་རེད་མོ། ཨ་ཙི། ཅིས་མ་འདི་འཁོར་བའི་རང་བཞིན་རེད། ང་ཁེར་བོའི་སྒོ་ཀ་མ་རེད་ར། བློ་ཆུང་ངས་སྡུག་བསྔལ་མ་ཆགས་ནི་རེད། སྡུག་བསྔལ་མུན་པ་སོད་ཅིག་དཀོན་མཆོག་གསུམ། རིན་པོ་ཆེ་གི་གོས་གི་ཡོལ་བ་ར་བླ་བྲེ། འཕན་འདྲ་གདུགས་གི་ཁ་འོག་ན་ཡོད་ནོའི་རྒྱལ་བོ། ད་ཆུ་ཐིགས་གཅིག་ག་ཆར་ཞུ་ཡི་ས་མེད་ལ་ལྗོན་ཤིང་གི་ལོ་མ་ཁུར་ཟིག་གི་ཁ་འོག་རེ་ཡིན་འདུག་དགོས་ནི་དུས་སྐབས་སུ་ཐོན་བཏང་ད་མོ། ཅིས་མ་འདི་འཁོར་བའི་རང་བཞིན་རེད། ང་ཁེར་བོའི་བགོ་བཤའ་མ་རེད་ར། བློ་ཆུང་ངས་སྡུག་བསྔལ་མ་ཆགས་ནི་རེད། སྡུག་བསྔལ་མུན་པ་སེལ་ཅིག་དཀོན་མཆོག་གསུམ།